ད་ང་ཅན་ཅི། གས་མ་ད་ལྟ། རྒན་ལགས་ཁོ་ཚོ་གཅིག་ཅན་ཅི་གཅིག་ཅན་ཅི། མ་རེད། ང་དེ་ཡག་པོ་མ་ཡོང་ར། ཨ་ནི་ང་སེམས་པ་སྐྱིད་པོ་མི་འདུག་མ་རེད་མ་རེད། རྒན་ལགས་ཁ་ཅིག་མ་རེད། ད་ལྟ་ད་གིན་ཕ་ག་ལ་ཏིས་ཀ་ནེག་ཤན་ཏིས་ད་དགའ་གི་འདུག་རྒན་ལགས་སྐད་ཆ་འགྲིབ་འགྲོ་དུས་དགའ་གི་འདུག་ཡོ་ཡང་། དེ་ཙང་ཅིག་དངོས་གནས་འགྲིབ་འགྲོ་དུས་ཙམ་པ་ལ་ཨ་མོ་དང་ར་བསྡད་དགོས་ར། དེ་ཨིན་ཊར་ནེཊ་འོ་དེ་ལ་ཡོང་། གོ་ཁྱོད་བར་ཆད་ལམ་སེང་སྐྱོ་བ་ཡོང་གི་མ་རེད། ནམ་རྒྱུན་རྒན་ལགས། ནམ་རྒྱུན་རྒན་ལགས་ང་གཉིས་སྐད་བཤད་དུས་ཅི་ཆགས་མེད་བ་འདྲ། ད་དེ་འདྲས་རེད། कोई आई कोई होगा यार। ཨ་མ་ཤོ་ཤོ་ཤོ་ལ་ངས་དེ་འདྲས་ཡོད་རྒྱ་ཆེ་རྒྱ། ཨ་ཡ་ཇོ་ཤོ། ཡོད་རེད་ད་ཅི། ད་ང་དེ་ཤོ་མེད། Okay. I talk less. ད་ཆུ་ཚོད་1་གོང་བསྡད་ཨོ་ཁེ་མ་རེད། ཡ། ཨོ་ཁེ། རྒན་ལགས་དུས་ཚོད་ད་ང་གལ་མི་འདུག་ང་ཡི་དུས་ཚོད་ཡོད་རེད་བ། ཁྱོད་རང་མི་འདེ་གོང་ཨེ་མ་ཚོ་དེ་དེ་ར་ནས་ངས་དེ། ངའི་སྤུ་གུ་པར་སལ་བཟོས་ནས་རྒན་ལགས་ལ་བཏང་ཡོང་གོ་ལོ། ཨ་ཙེ་ཙེ་ག་དེའོ། ཨོ། ཨོ་ཡིན་ཅི། མ་ཧུ་མ་ཧུ་མ་ཧུ། ཨོ། ཁྱེད་ལ་གོ་ཚུལ་ཟེར། क्या बोला मैं। ཀོ་རོ་ན་དེ་ལ་ད་རྒན་ལགས། མི་ཚང་མ་སྒུག་བསྡད་ཀྱི་ཨ། ཡ་རྒན་ལགས་ཀ་ནེག་ཤན་ཉེས་པས་ཤེ། ཇོ་ར། འདི་ཚོ་གིས་ང་དང་པོ་ཨེར་པོར་ཊི་ལ་ངོ་ཤེས་པ་ཅིག་ཡོད་ར། I saw you are this corona something mantra ཡིན་ནས་ཅི་ད་ཨ་རྒན་མོས། ཨ་ད་མོ་གི་འདི་རེད། མོ་ལས་ཀ་བྱེད་ས་འདི་ཡ་ད་གནམ་ཐང་པོ་རེད། ང་ཚོ་ལོ་མང་པོ་ཅིག་ཐུག་སོང་། ཨ་ལགས་སེ་ལགས་སེ། ལགས་སེ། ཕོ་ཀ་སི་ག་རེ་བྱེད་དགོས་ཟེར་ན་ང་དེ་སྒོ་སེར་མང་པོ་ཅིག་ལ་ཡ་ང་ཤོ་བསྟན་དགོས་ར་བ། ཨ་ནི་སྒོ་སེར་ཡ་ངས་ཤོ་མ་འདྲ་བྱེད་དགོས། ད་ང་ཏ་རིག་ག་ཚོད་རེ་ཅིག་ལ་ཤོ་གཉིས་ཤིག་ཡོད། ད་གཅིག་བྱས་ན་ང་ཚོ་འདི་ཨིན་རོ་བྱེད་རོགས་བྱེད་ལབ་ཀྱི་འདུག་ས། ད་ལྟ་ག་ཞིག་གོ་ཚོད་ཀྱི་མི་འདུག་འདི་དེ། ད་འདི་ཚོ་ཚང་མ་ལ་ངེད་ཀྱི་ཨིན་སི་ཊུ་མེན་ཊི་ཡག་པོ་རྐྱང་རྐྱང་རེད། འདི་གའི་ཚང་མ་ལོ་ངེད་ཀྱི་ག་ད་ལབ་ང་ཚོ་རེད། ལ་རྒན་ལགས་ཀྱི་བོད་པའི་གི་ད་རོལ་དབྱངས་ཁ་ཅིག་ག་ལབ་དགོས་རེད། ག་འདྲ་ལབ་དགོས་རེད་རྒན་ལགས། ཨིན་སི་ཊུ་མེན་ཊི། ཡང་རྒན་ལགས་ཅིག་ལ། ཨོ་རོལ་མོ་ལབ་དང་འགྲིག་རེད། རོལ་མོ། རྒན་ལགས་ལ་ག་རེ་ག་རེ་ཡོད་མེད་ཚང་མ་རྒན་ལགས་ཀྱིས་སྟོན་རེད། རོལ་ཆ་རོལ་ཆ་རོལ་ཆ་རོལ་ཆ། རོལ་ཆ། རོལ་ཆ། རོལ་མོ་རོལ་མོ་ཟེར་ན། རོལ་ཆ་དེ་འདྲ་ད། ཨ་ཡ་ཡ་ངའི་ཡི་གེ་འདི་ཡར་འགྲོ་ཤེས་འདུག་ད་ང་ཚོ་ཚང་མ་འདི་རེད། རོལ་ཆ། བོད་ཇ། མངར་ཇ། ཚང་མ་ཇ་རྐྱང་རྐྱང་རེད། ཨ་ནི་ད་ང་ཚོ་འདི་ལ་ཡ་ག་རེ་ཡག་པོ་ཟེར་ན་འདི་ང་ཨིན་ཇི་འདི་ཚོ་ལ་ཏོག་ཙམ་མ་འདྲ་བྱེད་ཀྱི་ཡོད། བོད་པའི་སྐད་ཅིག་དང་པོ་དེ་ནས་མར་རྔོན་པའི་མདུང་བརྒྱབ། ཨ་ནི་རྔོན་པའི་མདུང་བརྒྱབ། རྔོན་པའི་མདུང་ཡག་པོ་བྱུང་བ་དང་ཨ་ནི་ལམ་སང་ཁོ་ར་སྦག་དེ་མར་ཕུད། ཨ་ནི་སྦག་དེ་མར་ཕུད་ནས་ང་དེ་རིང་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་བློ་གྲོས་ཡིན། ང་དེ་འདྲ་དེ་འདྲ་ཡིན། ཨ་ནི་འདུག་ཞེས་ལབ། ཨ་ནི་ད་ངས་འདི་དེ་སེཊ་བྱས་ཤག་འདི་རང་འཇགས་བཞག་ད་འདི་དེ་ང་འདུག་སེ་འཁྲབ་དགོས། དང་པོ་མར་འདི་ནས་མར་ཐོན། འདི་དེ་གོན་ནས་འཁྲབ་དགོས། འདི་གོན་ནས་འཁྲབ་ཚར་ནས་ད་ཡག་པོ་བྱུང་སོང་བསམ་ན་ཨ་ནི་གཞི་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ད་ཅིག་ཨ་ནི་ད་ཞེས་ད་འདི་ངེད་ཀྱི་ད་ངེད་ཀྱི་ཁྱེད་རང་ཚོ་ལ་ཡ་ཨིན་ཊྲོ་ཌིའུ་སི་དང་སྦྲགས་བྱས་བྱས་ངེད་ཀྱི་ད་ཅ་ལག་མང་པོ་ཡོད་རེད། ཨ་ནི་ངས་འདི་ཚོ་སྟོན་གི་སྟོན་གི་བྱས། ཨ་ནི་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་དེ་གས་རྒྱག་གི་རྒྱག་གི་བྱེད། ཨ་ནི་ང་ཚོ་འདུག་ཞིག་ཞིག་ང་ཚོ་སྐད་བཤད་ན་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། ད་ང་སི་པོཊ་དཔེ་ཡག་པོ་རག་སོང་། ང་ཚོ་ནང་དཔེ་ཆེན་པོ་རེད་དེ། ཨ་ཝའོ། ཆེན་པོ་འདུག་འདི་ཕར་ཕྱོགས་རྒྱབ་ལོགས་ལ་ཁོང་ཚོས་ཀྱི་སྙིང་རྗེ། ངའི་པཱ་ལགས་ཨ་མ་ལགས་ད་སྒོ་སེར་པཱ་ལགས་ཨ་མ་ལགས་ལ་འདི་སྐོར་སྙིང་རྗེ། ང་ཁྱེད་ཚ་རང་འདི་འདྲས་མང་པོ་ཡོད། ང་ལ་ཡ་བྱམས་པོ་བྱེད་མཁན། ད་ང་རང་བསྡད་ཚུགས་ཡོད་མ་རེད་མ་གཏོགས་ཅིག་གཞན་དངོས་གནས་ད་མི་མལ་ཊི་མི་ལི་ནེར་འདི་འདྲས་རེད་ཡ། ཚང་མ་ཅིག་ང་ལ་ཡ་སཔོར་ཊི་བྱེད་མཁན་འདི་འདྲས། ཚང་མ་གི་ད་ཤོད་ད་ཡག་པོ་ཡིན་ད་ཟེར་ལབ་སོང་། ཨ་ནི་ཁ་ཅིག་མོན་ཊ་ན་ལ་ཡ་བདུན་ཕྲག་གསུམ། དངོས་གཞི་ང་བདུན་ཕྲག་གཅིག་མ་ཞིག་བསྡད་མ་རེད། ད་བདུན་ཕྲག་གསུམ་བསྡད་དགོས་ཆགས་སོང་། ཨ་ནི་ཚང་མ་ལོག་གི་ད། ད་ཁྱོད་རང་ལབ་དང་སྙིང་རྗེ། ངས་རྐྱང་རྐྱང་ལབ་ན་ཡག་པོ་མི་འདུག आप भी कुछ बोलो रे। རྒན་ལགས་ཡིན་ཤི་ནི། ད་མར་ང་འགྲོ་དེ་ཞིག་རྒན་ལགས་གཅིག་བསྡད་ད། ཡ་ཡ་ད་ང་བསྡད་དགོས་མོ། ང་བསྡད་བཅུག་ཡ་རེད་ཤག་ལགས་སོ་དགའ་དགའ་མ་རེད་རྒན་ལགས་མ་རེད། དེ་ཡི་ཁ་པར་དེ་ནི་གཡུག་དེ་ར་མི་ལྟ་ངའི་མགོ་ན་ཡོད་རེད་རྒན་ལགས། ཨ་ལས། གས་མ་ཕ་གི་ད་གོ་མེན་ཨེ་སི་པི་རིན་ཁའོ། ཡ་ད་ངས་མ་བསྡད་ལ་བསྡད། ཨ་མ་ལགས་ག་རེ་གསུང་ཡ་ཡོད་གསུང་ད། ཨ་ཡོ། ད་ངའི་དྲི་བ་ནས་ཟེར་བ་ཏིས་ཅིག་ག་ལབ་དགོས་རེད། ངས་ཀྱི་ད་རྒན་ལགས་ཁྱེད་རང་དེ་གཞས་དེ་འདྲའི་ཁ་ལ་ད་ཏིས་ཅིག་ཉམས་མྱོང་མང་པོ་ཅིག་བསགས་ཚར་རྒྱུ། རྒན་ལགས་ཁྱེད་རང་ཨར་ཊིསི་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་དྲི་བ་འདི་ཁྱེད་རང་ལ་བསྐུར་ན་འགྲིག་གི་འདུག་ད། དེང་སང་ང་ཚོའི་དེ་བོད་པའི་སྤྱི་ཚོགས་ནང་ལ་གཞས་པ་གཞས་མ་ད་དཔེ་མང་པོ་འདུག་ད་ལྟ་གསར་པ་ཡོད་རེད། རྙིང་པ་ཡོད་རེད། མང་པོ་ཅིག་ད་ལྟ་ཡར་སྡིངས་ཆ་ཁ་ལ་ཐོན་བསྡད་མཁན་དེ་འདྲས་ཡོད་རེད། ད་ལྟ་སྤྱི་ཚོགས་དྲ་ལམ་ནས་འགྲོ་བསྡད་མཁན་དེ་འདྲས་ཡོད་རེད་ར། རྒན་ལགས་ཀྱི་མཐོང་སྟངས་ལ་ད་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ཅིག་ལྟ་སྟངས་ལོགས་ཀ་ལོགས་ཀ་ཅིག་འདུག་གཞས་པ་གཞས་མ་ཁ་ཤས་ལ་ཏོག་ཙམ་ག་ལབ་དགོས་རེད། གུས་ཞབས་ལ་མ་སོང་ན་ཏོག་ཙམ་ཆེན་པོ་བྱས་འགྲོ། ཡང་གཞས་པ་གཞས་མ་ཁ་ཤས་ལ་ཞེ་དྲག་དོ་སྣང་མ་བྱེད། མི་འདྲ་ཡ་མེད་འགྲོ་བཏང་ཡ་འགྲོ། ཨེ་འདྲས་འགྲོ། ང་ཚོས་ཀྱི་མཐོང་སྟངས་ལ་ཨེ་འདྲས་མཐོང་གི་འདུག་ད་ཁ་ཤས་ཀྱིས་དཔེ་ཞེ་པོ་ཅིག་ཡར་བཀྱག་བཞག་གི་འདུག་ད་ཡིན་ཡང་ཚང་མ་ཨར་ཊིསི་རེད་བ། ད་དཀའ་ལས་ཚང་མ་ཡིས་རྒྱག་གི་ཡོད་རེད་བ། སོ་རྒན་ལགས་ཀྱི་མཐོང་སྟངས་ལ་ག་འདྲས་འདྲ་བོ་ཅིག་མཐོང་གི་འདུག་འདི་ག་ལ། ད་མར་ངས་འདི་སྔོན་ལ་ངས་ལན་ཅིག་ཚ་བོ་བརྒྱབ་ཚར་ཡིན་བསམ་སོང་། འདི་སྒང་ལ་ད་འདི་ཚང་མ་འཁྲབ་སྟོན་པ་སོ་སོ་རང་ཉིད་ཀྱི་ཆ་འདུག་ཁ་ཤས་ཀྱིས་ད་ངས་ལབ་སོང་ཨ། ད་ནི་དཔེ་ཆ་བཞག་ན་དེ་འདྲ་མང་པོ་ཅིག་དེང་དུས་གཞས་བཏང་མཁན་ནང་ལ་ཡ་ད་ཕྱིས་སུ་ཡག་པོ་ཆགས་མཁན་ད་ལྟ་ཡིན། Oh no. རྒན་ལགས་ཀྱི་connection. It's kind of a circle that we all have to go through, you know. ང་ཉི་མ་ལོ་དང་པོ་སྐྱེས་དུས་ཙམ་པ་ཉི་མ་གཅིག་དེ་ནས་ཉི་མ་10། དེ་ནས་ལོ་10། དེ་ནས་ད་ཧང་མ་སོང་རེད་པ། ད་དེ་ནང་བཞིན་སར་ཀལ་དེ་ནང་ལོགས་ལ་ཡ་མ་འདྲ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 ་ཆགས་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ལ་དུས་གཅིག་དཔེ་ཆ་བཞག་ན་ངེད་ཀྱི་གྲོགས་པོ་ཚེ་འགྱུར་མེད་དཔེ་སྐད་གྲགས་ཆེན་པོ་རེད་པ། རེད་པ། རེད་པ། བུ་ཁྲིད་རྣམ་རྒྱལ་དཔེ་སྐད་གྲགས་ཆེན་པོ་ཆགས་རེད་པ། ང་ཆུང་ཆུང་སྒང་ལ་ཡ་བུ་ཁྲིད་རྣམ་རྒྱལ་སློབ་གྲྭ་ཡོད། ང་ངོ་ཤེས་ཀྱི་ཡོད། དེ་སྐུ་ཞིག་མ་རེད། རེད་པ། ད་ཁོ་རང་ཕྱིས་སུ་མི་ནི་སོ་ཊ་སླེབས། སི་ཊུ་ཌི་ཡོ་ཉོས་རྒྱུ། དཀའ་ལས་རྒྱབ་རྒྱུ་འདི་ཚང་མ་ངས་ཤེས་ཀྱི་ཡོད། ང་གཉིས་ད་དུང་རི་ཀོར་ཌིང་བྱེད་ཀྱི་ཡིན་ད་བྱེད་ཀྱི་ཡིན་ད་བྱེད་མི་ཚེ་རྫོགས་འགྲོ་གི་ཡོད་རེད། བྱེད་རག་ཡོད་མ་རེད། ད་དེ་ནང་བཞིན་མི་གི་ཕར་ཕྱོགས་ཀྱི། ཨའི། རྒན་ལགས་ཀ་ནེག་ཤན་ཡག་པོ་ཅིག་མི་འདུག་རྒན་ལགས་རང་ཀ་ནེག་ཤན་ མ་རེད་མ། ངེད་ཀྱི་བེ་ཊི་རི། Okay, okay, sorry, I'm sorry. ངེད་ཀྱི་བེ་ཊི་རི་ལོ་རེད། འདི་གི་རེད། I'm having this problem since many, many, ད་དེ། I might need to have another device. So anyway, ད་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། འཁྲབ་སྟོན་པ་སོ་སོ་གི་ཨ་ནི་གཅིག་གི་ག་ལབ་དགོས་རེད། ང་ལ་འདི་འདྲས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་དེ་ལྟ་ཡ་དེ་འཁྲབ་སྟོན་པ་གི་ལས་འགན་གང་ཡང་མ་རེད། འཁྲབ་སྟོན་པ་ག་རེ་ལས་འགན་ག་རེ་བྱེད་ན། ཁྱེད་རང་གིས་འཁྲབ་སྟོན་འཁྲབ་དུས་ཙམ་པ་ལ་ག་རེ་སྤྲད་ཀྱི་ཡོད། ག་རེ་བྱེད་ཐུབ་ཀྱི་འདུག་འདི་དེ་དཔེ་གལ་ཆེན་པོ་རེད། Doesn't matter when people གིས་མཐོང་སྤྲད་ཀྱི་ཡོད་དང་མེད་དང་། ཨ་ནི་ཁོང་ཚོས་ང་ལ་འདི་འདྲས་བྱེད་ཀྱི་འདུག་ལབ་ཡ་དེ་ཚོ་ཞེ་པོ་ཞེ་པོ་གལ་འདི་མ་རེད། མ་འགྲོ་རང་འགྲོ་གལ་ས་རེད། ངས་འདི་བེ་ཊི་རི་ལོ་ཕྱིན་ན་ང་གཉིས་བེ་ཊི་རི་ལབ་འགྲོ་གི་རེད། སོ་ད་ང་ནང་ལོགས་ཅིག་ཐུག་སུ་འགྲོ་གི་རེད། ཨ་ནི་འདི་ལབ་དུས་ཙམ་པ་ལ། འཁྲབ་སྟོན་པ་སོ་སོ་གི་འཁྲབ་ཡ་དང་འདི་གའི་ལས་འགན་རེད། མི་གི་ཕར་ཕྱོགས་ཀྱི་མཐོང་སྤྲད་ཀྱི་འདུག་ཁ་ཤས་འདི་བྱེད་ཀྱི་འདི་གའི་ཚང་མ་འདི་རེད། ཁ་ལ་མགོ་རྙོག་རེད། མགོ་རྙོག་འདི་ཞེ་པོ་ཞེ་པོ་གནད་འགག་ཆེན་པོ་ཞིག་མ་རེད། ཨ་ནི་ག་རེ་ཟེར་ན། མི་གི་མཐོང་སྤྲད་ཡ་དེ་སོ་སོས་རང་ཉིད་ཀྱི་ཡག་པོ་ཅིག་བྱས་ན་མི་གི་མཐོང་ Yeah. མ་སྤྲད་པ་ཅི་ཡོད་མ་རེད་པ། ལགས་སེ། ཨ་ནི་འདི་འདྲའི་གྲངས་ཀ་རྒྱག་བསྡད་ན་ད་ཆོ་ཅི་ཡོད་མ་རེད། ཨ་ནི་སོ་སོ་སོ་མགོ་ན་རོགས་རེད། ཨ་ནི་རེད་རེད། ག་ལབ་དགོས་རེད། མི་གི་གཞས་ཨོ་ད་ལྟ་འདི་ལ་དགའ་སྲིད་ཀྱི་རེད། ཡ། གཞས་གཞན་པ་དེ་ལ་དགའ་མ་སྲིད་པ་ཡོང་གི་རེད། གཞས་གཅིག་ཡག་པོ་ཆགས་ནས་ཡ། ད་ལྟ་དཔེ་མཚོན་བྱས་ན་མིང་འབོད་ཀྱི་མེད། ད་ལྟ་ཕྱིས་སུ་གཞས་རྐང་གཅིག་བཏང་ནས་སྐད་གྲགས་ག་ཚོད་ཆགས་ཀྱི་འདུག་འདི་ལ་ཡོད་མ་རེད་ད། རེད་རེད་རེད། འདི་དེ་སོ་སོ་རང་ཉིད་ཀྱི་ཨོ་ད་ང་མྱངས་སོང་། ད་དེར་ཁྱི་ཞིག་དེ་ཡང་ཁྱི་སྐད་རྒྱག་དེ། No, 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 please. Tushu, no. Cut it. Yeah, I ran out the battery, so I got to do inside. So I'm sorry for that. And yeah, ངས་ལགས་སོ། ཁྱེད་ངའི་ནང་ལོགས་ཕྱི་ལོགས་སྐྱིད་པོ་ཡོད་བསམ་སོང་དེ་རིང་། བེ་ཊི་རི་དེ་མང་ང་ཟ་གི་འདུག་གང་ཞིག་ང་གཉིས་དེ་རིང་ཁ་ལག་ཉུང་ང་ཟ། བེ་ཊི་རི་དེ་མང་ང་ཟ་གི་འདུག་ཨོ་ཁེ། ཤཱནྟི། ད་པོ་ཟི་ཤན་དྲུག་པ། ཊེག་བདུན་པ། ཚེ་རིང་བློ་གྲོས། ཨོ་ད་མ་ད། ད་གཞས་དཔེར་ན་ཆ་བཞག་ན་སྐད་གྲགས་ཆེན་པོ་ཆགས་མ་ཆགས་ལབ་ཡ་ཞིག་འདུག་ང་གཞས་My Life་མ་གཞི་སྐད་གྲགས་ཆེན་པོ་ཆགས་ཡོད་མ་རེད། རེད་རེད་རེད་རེད། དགའ་ལྡན་ཕོ་བྲང་དེ་སྔོན་མ་སྔོན་མ་བཏང་ནས་མི་ཚང་མས་དགའ་བོ་བྱས་ཡོད་རེད། རེད་པ། སི་ཊེཇ་གི་ཁ་ཤས་མཐོང་སྤྲད་མཐོང་མ་སྤྲད་ལ་འདི་འདི་བྱེད་མཁན་འཁྲབ་སྟོན་པ་གི་ཀླད་པ་ནང་ལ་བཞག་ནས་འགྲིག་གི་རེད། བྱུང་ན་ནི་མ་བཞག་ན་ཡག་ཤོས་རེད། སོ་སོར་གོ་སྐབས་རག་པ་འདི་གོ་སྐབས་རག་པ་ཙམ་གྱིས་A1་རེད། རག་གི་ཡོད་མ་རེད། ལགས་སེ་ལགས་སེ། སྙིང་རྗེ། མི་ཚེ་གང་ཚེ་གཞས་བཏང་དགོས་བཏང་དགོས་བསམ། ཨ་ནི་རྨོ་ལགས་ཆགས། ཨ་ནི་མིག་ཤེལ་གོན་བསྡད་མ་གཏོགས་གཞན་གང་ཡང་ཡོད་མ་རེད། གཅིག་དེ་ནི་སོ་སོ་རང་ཉིད་ཀྱིས་སླེབས་ཐུབ་ཡ་བྱེད་དགོས། ཨོ། ང་འདི་ས་ཆ་འདི་ལ་ང་འགྲོ་གི་ཡིན། གཞས་འདི་བཏང་ང་སླེབས་པ་བྱེད་ཀྱི་ཡིན། འདི་འཁྲབ་སྟོན་པ་སོ་སོ་གིས་བྱེད་དགོས་མ་གཏོགས་ཅིག་གིས་ཕར་ཕྱོགས་ཀྱི་ཁྱེད་རང་ཕེབས་ཤོག་བཀྲ་ཤིས་བདེ་ལེགས། གསོལ་ཇ་མངར་མོ་མཆོད། བོད་ཇ་མཆོད། འདི་ཞུ་ཞུ་ཡོད་མ་རེད་ད། ལགས་སེ་ལགས་སེ། འཁྲབ་པ་ཡོང་དུས་ཙམ་པ་ལ་ཧོ་སི་ད་དཔེར་ན་ཆ་བཞག་ཧོ་སི་གི་ནི་ཧོ་སི་ཡ་ཡི་ད་ཨོ་ག་ནའི་ཛར་དེ་ཚོ་གི་འཁྲབ་སྟོན་བྱེད་པའི་སྐབས་ལ་ཡ་བྱེད་ཀྱི་རེད། ཨོ་བཀྲ་ཤིས་བདེ་ལེགས། ཡར་ཕེབས་མར་ཕེབས། ངས་ཕར་སྐྱེལ་དགོས། སོ་སོ་འཁྲབ་སྟོན་འདུག་ཚར་བ། ཨེ་ཧ་ཨ་ཨེ་ཕི་ཨེ་ཟེར་རེད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་རེད་མ་གཏོགས་ཅིག་ཁོ་རང་ཚོ་ལས་འགན་གང་ཡིན་པ་དེ་ཚར། ད་འདི་འདིར་ད་འདི་ཞུ་ཞུ་ཨེགས་པེག་བྱེད་ཡ་ཡོད་མ་རེད། སོ་སོ་ཡིན་ནའི་ལས་གླ་ཆ་ཞིག་སྤྲད་དགོས་རེད། གཞས་བཏང་ག་འགྲོ་དགོས་རེད། བཏང་དགོས་རེད། རྫིག་པོ། ཨང་ཀི་འདི་མི་མང་སྤྲད་ཀྱི་རེད། འདི་སོ་སོ་སེམས་ཤུགས་ཆག་ཡ་ཡོད་མ་རེད། ཕར་ནས་ལས་མགོ་བརྡབ་ཡ་གི་ཅ་ལག་ཅིག་རེད་མ་གཏོགས་ཅིག་གི་ཞུ་ཞུ་ག་བ་ཕར་ག་འགྲོ་གི་ཕར་ལ་བསྡད་ཡོད་མ་རེད། ལགས་སེ་ལགས་སེ། ངས་ད་གིན་ལབ་པ་ནང་བཞིན། ཡག་པོ་ཆགས་པའི་སྐབས་ལ་གཟབ་གཟབ་བྱེད། ཡག་པོ་བྱེད། མགོ་དྲག་དྲག་བཏང་ས་ཡིན་ནའི་རེད། སྒོ་ཕྱེ་མཁན་ཡིན་ནའི་རེད། ཚང་མ་ལོག་ལ་ཡ། སོ་སོ་རང་ཉིད་གཟབ་གཟབ་བྱེད་དགོས། ད་ངས་མང་པོ་ཞུ་ཞིག་ངས་ལས་ཀ་བྱེད། དཀའ་ངལ་བསགས། དཀའ་ངལ་མྱངས། ད་ངས་སྡོམ་རྒྱག་ངས་ཁྱེད་ཤེས་དགོས་རེད་བ། བར་སྐབས་ཅིག་ང་དངོས་གནས་རྫིག་པོ་དཀོན་མཆོག་གསུམ། ག་བ་འགྲོ་ནའི་ལ་ཧའི་ཕའི་ཡིན་དཀོན་མཆོག་དངོས་གནས། ལགས་སེ། དངོས་གནས་ད་རྫིག་ཐག་ཆོད་ཡོད། དཀོན་མཆོག་གསུམ། སྦ་ཁུག་མཐུག་ཐག་ཆོད་ཡོད། རང་སེམས་ཁྲལ་ཁོ་རང་མེད། རེད་རེད་རེད། ཡིན་ནའི་སོ་སོ་གི་ལམ་ཁ་ནོར་བ། རེད་བ་རེད་བ། ད་སྐད་ཆ་དཔེ་སྙིང་རྗེ་ངས་ལབ་དགོས་རེད་ད། སོ་སོ་ཡག་པོ་ཆགས་པའི་སྒང་ལ་ཡ་ད་འདོད་ཡག་རུ་བཏང་། མ་མ་ཟ་ལབ་དགོས་རེད། ལགས་སེ་ལགས་སེ། ད་མ་གཅིག་ཟ་ཚར་དུས་ཙམ་པ་ད་ཡར་ལངས་དུས་ཙམ་པ་ད་ང་ཚོ་ལོ་40། ཡ། 45། 45ལ་ད་ང་ཡར་ལངས་པ་རེད། ད་50སླེབས་དུས་ཙམ་པ་ག་རེ་ལངས་ཡ་ཡོད། ཧབ་སེན་ཅུ་རི་ཨང་ཀལ་ཇའོ་རེད། ཨང་ཀལ་བེ་ཏོ་ཡོང་། འདི་ནང་བཞིན། སོ་སོ་ཡིན་ནའི་ལས་ད་ལྟ་དུས་ཚོད་ཡོད་རེད། གཞོན་སྐྱེས་འདི་ཚོ་དངོས་གནས་གཞས་གཅིག་ལ་ཡག་པོ་ད་ད་དུང་འདི་ང་མ་འདྲ་ཞུ་གི། དངོས་གནས་མི་མང་ང་ལ་དགའ་བོ་བྱེད་ཀྱི་འདུག་ལབ་ནས་སྤོབས་པ་ཞིག་ཡོད་མ་རེད། ཁྱེད་སྐུ་ཚེ་ལྷག་མ། ངས་རང་སོ་སོ་སོ་གང་ཡིན་པ་དེ་སོ་སོ་སོ་ད་སྡིངས་ཆའི་སྒང་ལ་ཡག་པོ་བྱས་ནས་བསྡད། རེད་བ། ཡ། ཨང་ཀི་མི་གིས་སྤྲད་ཀྱི་རེད་ད། ལགས་སེ། ཨང་ཀི་སེམས་ཁྲལ་སྐོར་བྱུང་མ་རེད། ཡིག་ཚད་བཏང་བ་ནང་བཞིན་སོ་སོ་ཡིག་ཚད་བཏང་དགོས་རེད། མི་ཚེ་གང་ཚ་ཡིག་ཚད་རེད་ད། རེད་རེད་རེད། དེ་རིང་ཡིག་ཚད་རེད། སང་ཉིན་ཡིག་ཚད་རེད། གནངས་ཉིན་ཀ་ཡིག་ཚད་རེད། ཡིག་ཚད་འདི་ནང་ལོགས་ལ་སབ་ཇེཀ་འདྲ་མ་འདྲ་ཡོང་གི་རེད། ད་སབ་ཇེཀ་འདྲ་མ་འདྲ་ན་ཧ་གོ་ཡོད་བ། ཡ། ཕྱི་ལོགས་དཀའ་ངལ་འཕྲད་ཀྱི་རེད། ནང་ལོགས་དཀའ་ངལ་འཕྲད་ཀྱི་རེད། ཡར་འཕྲད་ཀྱི་རེད། མར་འཕྲད་ཀྱི་རེད། སོ་སོ་ཡག་པོ་བྱེད་དགོས་བ་རེད། གང་ལྟར་མ་ལྟར་ཅིག་གི life is full of, you know, rock and roll stuff, you know, crazy stuff, but you have to, you know, ongoing, the show must go on. ཡ། ད་ང་གཉིས་དཀའ་ངལ་བྱུང་སོང་བ། ཨིན་ཊར་ནེཊ་གི་ཡར་འགྲོ་མར་འགྲོ། མི་མགོ་ཡུ་འཁོར་དགོས་རེད། ཡར་བྱེད་དགོས་རེད། མར་བྱེད་དགོས། ད་ལྟ་ཡང་ངས་མགོ་མེད་ཏག་ཏག་ཚད་སོང་བ། དེ་ནང་བཞིན། ཡ། ཨེ་ཡ། སོ། ད་ངས་ཀྱི་དེ་ཕྱི་མ་དེ་འདྲ་བཏང་དགོས་ཡོད་ན། ད་རྒན་ལགས། མི་ཚེ། My Life song། མི་མང་པོ་ཅིག་བར་ལ་དྲིས་ཀྱི་འདུག་རྒན་ལགས་འདི་བཏང་རོགས་བྱེད་དང་། བཏང་རོགས་བྱེད་དང་། བཏང་རོགས་བྱེད་དང་། བཏང་ My Life བཏང་མ་བཏང་ངེས་ལ་ཡ། གལ་སྲིད་ཁྱེད་རང་please my dear, please, please, honey. ད་ངས་འདུག་བྱེད་དགོས་ར། ཅོ་ཅོ་སྐར་མ་གཅིག་སྒུག་ང་རང་རུམ་ལ་འགྲོ་གི། ལོ། ཁྱེད་རང་དེ་ཤི་བར་ག་རེ་སྐད་ཆ་བཤད་ཡོད་ནི་བཤད། We have enough. ཕེབས་རོགས་གནང་། Easy. ཕེབས་ཅིག་ཨ་ནི་རྣམ་པ་ཚོ་ཚང་མ་ལོ་དེ་འདྲ་རྒན་ལགས་ཚེ་བློ་གྲོས་ལགས་ཀྱི་ཡུ་ཊུབ་ཆེ་ནལ་ཡོད་རེད། Please སུ་ཡིན་ན་ཅིག་བ་ལ་མགྱོགས་པོ་མགྱོགས་པོ་བྲིས་རོགས་བྱེད་དང་བ། ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་རེད། སི་པེ་སི་ཡིན་གཅིག་མིན་གཅིག་བཞག་རོགས་བྱེད་རོགས། གཅིག་བྲིས་རོགས་བྱེད་དང་། ང་པིན་བྱས་ཞེ་མ་ང་དེ་བྲིས་ར། རྗེས་ལ་འདི་འགག་ན་ཡང་ང་ཡོང་མ་རེད། So please རྣམ་པ་ཚོ་ཚང་མ་ལོ་ཨ་ནི་རྒན་ཚེ་བློ་གྲོས་ལགས་ལ་ཨ་ནི་ཡུ་ཊུབ་ཀྱི་ཨ་འདི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། རྒན་ལགས་ཁོང་གི་ཆེ་ནལ་ནང་ལ་ད་ལྟ་གཞས་རྒན་ལགས་ཀྱི་གཞས་སྙིང་རྗེ་མོ་དེ་འདྲ་བླུགས་ཤག་ཨ་ནི་My Life ཁ་ཅིག་ཊེ་རེག་བླུགས་ཤག My Life ཁ་ཅིག་གཞས་རྒན་ལགས་ཁོ་རང་གི་བཏང་རྒྱུ་དེ་འདྲས་བླུགས་ཤག་ཡག་པོ་དེ་འདྲ་འདུག་ད་ང་དང་པོ་རང་ཚང་མ་ངེད་ཀྱིས་ལྟ་ནས་དེ་ཕྱིན་ཧང་སང་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལོ་please ཚེ་བློ་གྲོས་ཨོ་ཕི་ཤལ། ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་ལ་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ད་སྔོན་ཆད་ད་ང་ཚོ་དེ་འདྲའི་ལེ་ཇེན་འདི་ཚོ་ལ་ད་རྒྱབ་སྐྱོར་བྱེད་དགོས་རང་རེད་ད་ར། བར་ད་ང་ཚོའི་སྤྱི་ཚོགས་ནང་ལ་དེ་ཞིག་ག་ལ་བར་ཟ་ང་ཟིན་ངེས་ལ་མང་ང་དགའ་བྱེད། དངོས་གནས་ཀྱི་ཊེ་ལེན་ཊི་ལ་ང་ཚོ་ཡང་དེ་ཞིག་ལྷོད་ཡངས་དུ་འགྲོ་རྒྱུ་རུ་ང་རང་གིས་དེ་མཐོང་གི་འདུག་ལ། སོ་ཨེ་འདྲ་མེད་པ་བྱེད། ད་དེ་ལས་དེ་ང་ཚོ་ད་བེད་པེ་སེན་ཇར་ཌི་པ་ནང་འགྲོ་གི་ཡོད་ད། I have so many things, you know, so many things when you do this kind of stuff. And I don't know what I'm doing right now is to get my all this stuff. ཅ་ལག་ཉུང་ཉུང་བྱས། ད་ཐོག་ཁར་འགྲོ། ངས་ལས་ཀ་གར་གཞས་སྙན་པོ་ཞིག་ད་འདི་ངའི་ནང་དཔེ་སྐྱིད་པོ་རེད། ད་ངའི་ནང་འདི་བསྟན་ཞུ་རོགས། ཏན་ཏན་ཏན། So this is my room upstairs. ང་ལ་འདི་ང་ག་དུས་ཕྱིན་ནས་ དགོངས་དག་དགོངས་དག་རྒན་ལགས་དགོངས་དག Uncle giving chocolate ལོ། Giving chocolate. ག་རེ་གོ་ནི། Hello. ངའི་རུམ་དེ། དེ་ནས་འགྲོ་ས། ནང་ཆེན་པོ་འདུག་ཨ། This is my room. ང་དེ་ག་དུས་སླེབས་ན་འདི་ངའི་རུམ་རེད། ད་ད། ལ་ད་ལ་ད། མཐོང་གི་འདུག་ནི་རྒན་ལགས་ཁྱེད་རང་གཅིག་པུ་གཏོང་གི་འདུག་ང་ཧར་ཙ་འོ་རེད། ཨ་མ་གཅིག་ཝའོ་སྙིང་རྗེ་ལ་ལ་དེ་མི་དེ། ཝའོ་ག་རྒན་ལགས་གཅིག་པུ་གཏོང་གི་འདུག་ཝའོ་ག་འདྲ་ལ་འོ་རེད། ང་རུམ་སྐོར་སྟོན་ན་ཝའོ་ལ་གཅིག་ར། ད་ཡང་མོ་བའུ་ལ་ཡར་ཤ་མོ། བའུ། ད་ཡང་རྣམ་པ་ཚོ་ཡང་ཁྱེད་ཚོ་ཡང་བསམ་སྲིད་པ་ར། ད་ལྟ་འདི་ན་ལྟ་མཁན་མི་240་མ་ཟིན་སྲིད་དོ། ཡང་དགའ་དགའ་ཕེ་མི་ལི་ཨོ་རྒན་ཚེ་བློ་གྲོས་ལ་སྐད་ཆ་བཤད་སྟངས་མི་འདུག་ད། མོ་གུས་ཞབས་བྱེད་ཀྱི་མི་འདུག་ད་བསམ་སྲིད་པ་ར། ཡིན་ནའི་རྒན་ལགས་ང་ཚོ་ཟུར་ལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། རྒན་ལགས་ང་ཚོ་ངོ་ཤེས་པ་ཡང་ཆགས་ཚར་རེད། So please འོ་འདྲ་མ་བསམ་རོགས་གནང་། ང་ཚོ་ས་ལ་སྐད་ཆ་མང་པོ་ཞིག་འཇོག་ལངས་བྱེད་ཀྱི་ཡོད་རེད། So ད་འདི་འདྲ་གལ་སྲིད་བསམ་གྱི་ཡོད་ན་རེད་བ། སོ་སོ་ཀླད་པ་ནང་ལ་ Who knows? No more virus. I've been rolling. ཨ་ཡོ་ཇོར། དེ་དེ་ཞིག་དེ་དེ་ཞིག Oh my God. Position 8, soundtrack 1. Position 8 ད་ཕའི་ནལ་ཡིན་གྱི་ད་འདི་པོ་ཟི་ཤན་8་འདི། ད་ད་ག་རང་བསྡད་དོ། ང་ཞོགས་ཀས་ད་ག་རང་བསྡད་དེ་ཏག་ཏག་བྱུང་སོང་ཡ། ང་ནི་རྒན་ལགས་ར་རུམ་ནང་ལ་ཀུལ་ཕྱིན་དེ་གྲ་སྒྲིག་ མོ་ད་ཚང་མ་ལ་རི་སི་པེག་བྱེད་ཀྱི་ཡོད། ག་རེ་ན་གཞན་པ་དང་ཁྱད་མི་འདུག་ཡ། ཁ་ང་ཨིན་ཊར་ནེཊ་ཡག་ཤོས་གསང་སྤྱོད་དང་གསང་སྤྱོད་ནང་སླེབས་ཀྱི་འདུག་གསང་སྤྱོད་དང་བསྡད་དེ་འགྲིག་གི་འདུག་ཡིན་ནའི་ཡག་པོ་མི་འདུག་ག་ལབ་རེད། ཅིག་ང་ཡང་ཁོ་ཚོ་ཤོ་ཡོང་མཁན་ཚང་མ་ལ་ཁྱེད་རང་གིས་དཀའ་ལས་ཤིག་རྒྱག་དགོས་རེད། ང་ཡིན་ནའི་ལས་ཁོ་ཚོ་ཕར་ཕྱོགས་ལ་གུས་ཞབས་མ་བྱེད་ན་རྒན་ལགས་རྟག་པར་ག་འདྲས་རེད་ཉོབ་ཀྱི་འདུག་ལབ་ཡ་འདུག་ཆ་ན་ཡག་པོ་མ་རེད། དེ་བྱས་ནས་ངེད་ཀྱི་ཨེན་ཊར་ཊེན་མེན་ཊི་འདི་ག་དུས་ན་ཨེག་སའི་ཊིང་བཟོ་དགོས་རེད། ཨོཾ་མ་ཧཱུྃ་མ་ཧཱུྃ། ཀ་རོ་ན་ཀ་རོ་ན་མེ་ནེ་ཏུམ་ཀོ་ཀྱ་ཀི་ཡ་ཕིར་བྷི་ཏུམ་མེ་རེ་པི་ཆེ་པི་ཆེ་ཨ་ཏ་ཧེ། མེ་ནེ་ཏུམ་ཀོ་བོ་ལ་མཏ་ཨ་བོ་ཕིར་བྷི་ཨ་ཏེ་ཨ་ཏེ་རེ་ཏ་ཧེ། So therefore ད་དེ་ལུང་པ་འདི་ནང་ལ་ཡང་དངོས་གནས་བཤད་ན་ང་བསྡད་ས་འདི་ནང་ལ་མི་བཞི་མ་ཞིག་མི་འདུག་ཀེས་ད་ད་ནས། ཁ་ཚིག་བེད་གཙང་མ་གཙང་ཉར། ད་ཨོ་སི་མིན་ལ་ང་ཤོ་གཅིག་ག་འདྲ་འདི་ཁོ་ཚོས་ང་ལ་འདི་བརྩི་གི་རེད་ཡ། དེ་ཡིན་གྱི་ང་ལ་ཡ་འདིར་ད་ཡ་ང་བླ་མ་དང་སྔགས་པ་དང་དེ་འདྲ་ད་ག་རེ་སུ་ག་རེ་ལ་ནས་ལབ་ང་ཁྱད་པར་ཆེ་མི་འདུག་ངེད་ཀྱི་སྐད་ཁོ་ཚོས་འདི་ལབ་གི་འདུག healing voice། ངེད་ཀྱི་དཔེ་ཆ་བཞག་ན་ཝུན་ཛ་ལོ་མ་ས་འདི་ངེ་ལོ་འདི་ས་ཆ། དེ་ལབ་རེད་བ། ཁོ་ཚོ་སེམས་ནང་དཔེ་ཅིག་ཆགས་ཀྱི་ཡོད་ཟེར་བ། དེ་འདྲས་ཀྱི་ང་ལ་གོ་སྐབས་མང་པོ་སྤྲད་ཡོད་རེད། དེ་འདི་ངེད་ཀྱི་ཁྱེད་རང་ཚོ་ཧ་མ་གོ་བའི་སི་ཌི་དེ། སི་ཌི་གཅིག་འདི་བཟོས་ཡོད་རེད། ཊི་བེ་ཊན་རི་ལེག་ཟེ་ཤན། ཨོ་ཁེ། འདི་གཉིས་པ་རེད། ཚེ་རིང་བློ་གྲོས། ད་དེ་ཚོ་དང་ཕལ་ཆེར་སི་པ། ཟ་ཁང་ཆེན་པོ། རི་ལེག་ཟེ་ཤན་འདི་འདྲས་མ་སཱཇ། མ་སཱཇ། ད་འདི་གས་ངས་འདི་བཏང་གོ། ད་འདི་ནས་ང་ལ་ཡ་པེ་ཤ་ཏིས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 ་རག་གོ་ད། འདི་ཡང་ད་གསུམ་པ་བཟོས་ཚར། བཞི་པ་འདི་ཁར་བསྡད་ཡོད་རེད། ཀ་རོ་ན་འདི་ཀར་སོ། གཞས་བཟོས་ཚར་རེད། འོང་བཟོས་ཚར་རེད་དེ་ཡིན་ནའི་བྱེད་ཡ་བྱེད་གོ་ད་ཡིན་ནའི་ངས་བོད་པའི་སྤྱི་ཚོགས་ནང་འདི་ཚོ་ཧ་གོ་གོ་རུ་མ་རེད། འདི་གང་འདི་ཡང་འདི་གས་ཀྱང་ཏེ་ངས་ཨ་མའི་སྒང་ལ་གཞས་བཟོས་ཡོད་རེད། ནང་མི་ད་ཅིག་དཀའ་ངལ་ཡོད་རྒྱུ་མང་པོ་སྒང་ལ་གཞས་བཟོས་ཡོད་རེད། ད་ལྟ་ང་དང་ད་ཆོས་དབྱིངས་སྒྲོལ་མ་དང་ང་ཚོ་གཉིས་མ་ཤོ་ཐེངས་མ་གཅིག་གཉིས་མཉམ་དུ་བྱས་མྱོང་། ཨ་ནི་སི་ཊི་ཝིན་སི་གལ་རེད། ད་དེ་ནི་པ་སྐད་གྲགས་ཆེ་དགའ་ཆེན་མཉམ་དུ་ཡང་ཁྱེད་རང་ཚོ་རྒན་ལགས་འདི་སླེབས་ཚར་འདུག་ལོ། ང་དེ་ང་དངོས་གནས་ལ་ཨོ་སི་ཀར་བར་དུ་འགྲོ། དཀོན་མཆོག་ཨོ་སི་ཀར་གྱི་མིང་བར་དུ་སླེབས་སོང་། ཡིན་ནའི་མི་ཌི་ཡ་གིས་ཡ་བྱེད་ཀྱི་མི་འདུག་ང་ཡ་མ་བྱེད་ནའི་ཁྱད་པར་མི་འདུག་དངོས་གནས། I'm proud of myself, to be honest. ག་ཚོད་Voice of Tibet འདི་འདི་འདྲས་ཅིག་བཟོས་ཤག་ངས་གལ་མི་འདུག་ད་གལ་མེད། ཨ་ནི་Radio Free གི་ཨིན་ཊར་བིའུ་ཆུང་ཆུང་ཞིག་ལེན་སོང་། གཞན་གོ་ལི་མ་རུ་བེ་ཇེ་མེ། ཡེས། རྒན་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་འདིར་རྒན་ལགས་ད་ག་ལ་ཨོ་སི་ཀར་ལ་མ་སླེབས་འདུག་རྒན་ལགས་ཀྱིས་ད་སྐད་འདི་ཡ་ཁྱབ་བསྒྲགས་འགྲོ་རེད་དེ་འདྲ་གསུངས་སོང་། ད་ངས་ད་ལྟ་འདི་ལ་ངེད་ཀྱི་བི་ཌི་ཡོ་ཀི་ལིབ་ཆུང་ཆུང་ཞིག་ངེད་ཀྱིས་དེ་འདྲ་ཅིག་སྟོན་ཡིན་རོ་མི་མང་རྣམ་པ་ལ། འདི་ག་ལ་རྒན་ལགས་ཀྱིས་རྗེས་ལ་འགྲེལ་བཤད་སྐྱོན་རོགས་གནང་། རྣམ་པ་ཚོ་ཡག་པོ་ཅིག་གཟིགས་རོགས་གནང་། ཁ་ཤས་ཀྱིས་མང་ཆེ་གིས་མཐོང་ཡོད་ཀྱི་རེད། འདི་ཁྱབ་བསྒྲགས་ཞུ་འགྲོ་སོང་། འདི་བྷའི་རལ་ཞུ་འགྲོ་སོང་རོ། ཡིན་ན་ཁ་ཤས་ཀྱིས་ཡང་ད་ལྟ་མཁྱེན་གྱི་ཡོད་བསམ་གྱི་མི་འདུག་རོ། ངེད་ཀྱིས་བི་ཌི་ཡོ་ཞིག་སྟོན་ཡིན། རྒན་ལགས་འོ་འདི་ག་ལ་རྗེས་ལ་ང་འདི་བི་ཌི་ཡོ་འདི་སྟོན་ཚར་བ་ད། རྒན་ལགས་འདི་ག་ལ་འགྲེལ་བཤད་ག་འདྲས་བྱུང་རེད། འགྲེལ་བཤད་ཅིག་རྒྱག་རོགས་གནང་རོ། ད་དཀོན་མཆོག་གསུམ་ག་རེ་ཁྱད་མཚར་དེ་འདྲ་མ་ མ་རེད་མ་རེད། ཁྱད་མཚར་དེ་འདྲ་གང་མ་རེད། རྒན་ལགས་རང་གིས་བཏང་རྒྱུ་དེ་འདྲ་རེད། ཝའོ་རྒན་ལགས། རྒན་ལགས་འདི་ག་ལ་ཅིག་གསུང་རོགས་གནང་དང་ར། འདི་ག་འདྲས་ག་འདྲས་བྱས་རེད་རྒན་ལགས་ཀྱིས། ཨོ་ཁེ། ད་འདི་ཕལ་ཆེར་1997 96 97 98། འདི་ཕལ་ཆེར་100%ད་འདི་སྐབས་དེ་རེད། ག་ཡིན་ན་Seven Years in Tibet མུ་བི་ཤོ། ཟློས་གར་ལ་ཡ་ད་འདི་German production ཅིག་ཡ་ཁོང་ཚོ་ལ་རྩིས་སྤྲད་ཤག་ང་ཚོ། ཨ་ནི་འདི་རི་ཀོར་ཌིང་བྱེད་ས་འདི་ད་ལྟ་George Lucas ཟེར་དུས་ཙམ་པ་ལ་ཡ་ད་ལྟ་San Francisco ལ་ཡ་Star Wars movie ཡོད་པ། ལགས་སེ་ལགས་སེ། Star Wars མུ་བི་གི་སི་ཊུ་ཌི་ཡོ་ཅིག་རེད། ཨ་ནི་དེ་ལ་ཡ་ཧང་སང་ཡ་ཡོད་རེད། ད་འདི་གླ་ཁེ་གི་མ་རེད། གཞན་པ་སུ་གང་ཅིག་འདི་ནང་ལ་George Lucas ལ་རི་ཀོར་ཌིང་བྱས་ཡིན་ལབ་ན་མི་ཚང་མས་ཀྱི་བཀྲ་ཤིས་བདེ་ལེགས་ལབ་རེད། ཟློས་གར་ཚང་མ་ལོ་དེ་གའི་San Francisco ལ་ཡ་འཁྲབ་སྟོན་ཞིག་ག་འགྲོ་དུས་ཙམ་པ་ལ་ཡ་དེ་དུས་Seven Years Tibet གི་པྲོ་ཇེཀ་འགྲོ་བསྡད་ཡོད་རེད། འདི་ན་སྐད་དང་དེ་འདྲ་མང་པོ་ཞེ་པོ་ཅིག་དགོས་དུས་ཙམ་པ་ལ་ཟློས་གར་ལ་ཡ་སི་ཌི་མིང་ལ་ཡ་དྷརྨ་སུ་ན་ཟེར་ཞིག་ཡོད་རེད། འདི་གོ་སྐབས་ཨ་ནི་འདི་རག་ཙམ་པ་ལ་ང་འདི་ནང་ལ་མེད། ང་གིས་ག་རེ་བྱས་ཟེར་ན་ང་sound technician མཉམ་དུ་བསྡད་དེ་ང་དེ་འདྲ་དགའ་བོ་ཡོད། ལྟ་ཡ་དེ་འདྲ་དང་ཨ་ནི་ཡར་མར་ད་ངས་ཅིག་ཡར་མར་ལས་ཀ་བྱེད་ཀྱི་འདུག་བ། ལས་ཀ་བྱེད་ནས་ཡག་པོ་བཟོས་དང་། ང་ཡང་ཞུ་ཞུ་དེ་ངས་མེད། འདི་ག་ལ་ཡ་ང་གི་གཞས་བཏང་ཡ་དང་དེ་འདྲའི་ནང་ང་དེ་ཧ་ལམ་ཉུང་ཉུང་རེད། ཚུད་ཀྱི་ཡ་མ་རེད། ཨོ་ཀེ་གོ་གོ། ཨ་ནི་ད་རྩ་བའི་ང་ག་རེ་ཡོད་ཟེར་ན་ང་སྤྱང་པོ་འདྲ་བོ་བྱས་ད་ཡར་མར་ག་ཡིན་ན་ཨོ་ག་ནའི་ཛི་ཏིས་ཏིས་ངེད་ཀྱི་ཡིན་ནས་ངས་རོགས་པ་བྱེད་ཐུབ་ཀྱི་ཡོད་རེད་ད། ཨ་ནི་ཁོ་ཚོ་མ་ལ་ད་ང་ཡང་དམིགས་ཡུལ་གཅིག་ལམ་སང་རྙེད་སོང་། ཨ་ནི་ངས་ལམ་སང་ཁོ་ལ་དྲིས། སར་སྐུ་མཁྱེན། ང་ལ་ཌེ་མོ་ཊེབ་ཅིག་དགོས་ཀྱི་འདུག་དཔེ་ཅིག་ང་རང་ཝོ་ཡིས་ཉན་གི། ང་ཡིན་སྐར་མ་4ལས་མང་ང་དགོས་ཀྱི་མ་རེད་ལབ་ཡིན་པ། གཞས་གཉིས་ལ་སྐར་མ་4ལས་ནི་ག་སྐད་ཆ་ནི་བཤད་མ་ཡོང་ལབ་ཟེར་གོ་དང་པོ། ཨ་ནི་ག་འདྲས་བྱེད་ཀྱི་ཡིན་པས་ཟེར། ཁྱེད་རང་འདི་ནང་ལ་པྲོ་ཇེཀ་འདི་ནང་ལ་ནི་ཡོད་མ་རེད། ཨ་ནི་ཁྱེད་རང་ག་འདི་ཚང་མ་ལབ་མཁན་ཚང་མ་དབྱིན་ཇི་རེད་ད། ལགས་སེ། ཨ་ནི་ངས་ཀྱི་ཁོ་ཁ་ལག་ཟ་དུས་ཙམ་པ་ལ་ཡ་ཁོ་གསང་སྤྱོད་རྩར་ཁ་ལག་དེ་ཁོའི་ཊེ་བལ་དེ་ཡོད། ཨོ་ཁེ། ཨ་ནི་ངས་ཀྱི་ད་དགོང་དག་ཆུ་ཚོད་2དང་ཕྱེད་ཀ་3པ་དེ་འདྲའི་བར་ལ་ཡ། ཨ་ནི་ངས་གསང་སྤྱོད་ནང་རྐང་བཙུགས་འཛུལ། ད་ངས་སྐད་ཆ་དེ་ཚང་མ་བདེན་པ་བཤད་ཀྱི་ཡོད་རེད་ད། ཟློས་གར་མི་How I struggled myself to ཨེ་པྲོ་ཆི་བོ་ད་ངས་ལབ་ཀྱི་འདུག་སོ་སོ་སླེབས་པ་བྱེད་ཡ་ལ། ནང་རྐང་བཙུགས་ངས་སྐད་རྒྱག་རྣམ་དག་བཏང་ཡིན། རྣམ་དག་བཏང་། ཁོ་ཨིན་ཊེ་རེས་ཊིང་ཆགས་ཚར་ཤག་ངས་ཧ་གོ་སོང་། ད་ང་ཚོ་ཁ་ལག་ད་ང་ཚོ་last night རེད། ཨ་ནི་ང་རི་ཀོར་ཌིང་ཁེབས་སྐུ་ཅིག་ཡོད་མ་རེད། ལགས་སེ་ལགས་སེ། འདི་འདུག་ཨ་ནི་ང་ཚོ་མཉམ་གཞས་མཉམ་དུ་ཞིག་བཏང་ཡ་ཡོད། འདི་བཏང་ཚར། ནག་ཆུང་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་རེད། འདི་གི་ཨལ་བམ་གི་ལིསྟ་ནང་ང་མེད། ཨ་ནི་ད་ཡར་མར་ཕྱིན་ཀླད་པ་ལེམ་ད་བཀྲུ་ཡི་དགོང་དག་ཟློས་གར་ཕྲུ་གུ་ཚང་མ་ལོ། ད་ལྟ་ང་ཚོ་འཁྲབ་སྟོན་འགན་འཛིན་གྱི་འཁྲབ་སྟོན་འགན་འཛིན་རྒན་བློ་བཟང་བསམ་གཏན་ལགས་ཀྱི་ཨ་ཅག་གི་ནང་ལ་ཡ་ཁ་ལག་སྐྱེལ་བཏང་། ལགས་སེ་ལགས་སེ། ང་བདེ་པོ་མི་འདུག་ཤར་རྒྱག་ནང་ལ་འགྲོ་གི་ཡིན། ཨ་ནི་ཁོང་ཚོས་སྐྱེལ་དགོས་ལབ་ཀྱི་འདུག་ལབ། འདི་ངུ་ལ་འདི་ལ་སྒྲིག་འཛུགས་ནི་མ་དགོངས་པ་ཞུ་དགོས་རེད་བ། རེད་རེད། ང་མ་བསྡད། ཁོ་ཚང་མ་ཁ་ལག་ཨ་ནི་ཁ་ལག་ཟ་ག་འགྲོ་ཙམ་པ་ང་ཁ་ལག་ཟ་ག་འགྲོ་མེད། ཨ་ནི་ལམ་སང་རྒྱུགས་ས་སྐར་མ་15མ་ཞིག་མེད་ལགས་སོ། ལགས་སོ། ཨ་ནི་ངེད་ཀྱི་བདག་ལ་ཨིན་ཊྲོ་ནང་མ་འདི་བཏང་རེད་དང་པོ། First take, first recording. Wow. རྣམ་ཐར་གཉིས། རྣམ་ཐར་གཉིས་པ་འདི་ང་ད་ལྟ་ཡག་པོ་དྲན་གྱི་མི་འདུག་ད་ལྟ་རྣམ་ཐར་གཅིག་ཡོད་རེད། གཞན་པ་ཅིག་དོ་པའི་རྣམ་ཐར། དོ་པའི་རྣམ་ཐར་འདི་བཏང་། First take, first scene done. Wow. ཁོ། ད་ང་ནང་ཡོད་མ་རོ། ངའི་སྐད་འདི་ཡོད་མ་རོ། ར། ཨོ་འདི་ང་མགོ་ཡོད་ས། ད་ག་རེ་བྱེད་ཡོད་ས། ད་ང་ཨང་མེད་དེ་ངས་ང་ད་ང་རང་ང་རང་ཅིག་ང་རང་ང་རང་ཉལ་ཡ་ཚོ་འདྲ་བཅུག་རོགས་བྱེད་ལབ་ཡིན་པ། ལགས་སོ། ད་སྐོར་སྐུ་ངོ་མཉམ་དུ་སྐད་བཤད་ཡིན་ས། ཨ་ནི་སྐུ་ངོ་མཉམ་དུ་སྐད་བཤད་ཡང་མ་བྱས་འཁྲབ་སྟོན་འགན་འཛིན་མཉམ་དུ་སྐད་བཤད། ད་ཡང་འདི་ཁོང་ཚོའི་གི་ད་ངའི་སྐད་ཆ་འདི་དངོས་གནས་ཁོ་རང་ངས་དེ་རིང་ངས་ད་ལྟ་བར་དུ་ངའི་སྐད་ཆ་འདི་སྦས་ཡོད། དེ་རིང་ངས་རང་གི་ཤོ་དེ་ནས་ང་སྐད་བཤད་ཀྱི་ཡོད། ཨ་ནི་ག་རེ་ཆགས་རེད། ད་ང་འདི་ནང་ལ་ཡ་རི་ཀོར་ཌིང་ད་ག་ཁོང་ཚོས་བཞག་ཆོག་མ་རེད་བ། རེད་བ། ད་རི་ཀོར་ཌིང་བྱེད་དགོས་རེད་བ། རེད་རེད། ད་འོ་ནས་སང་ཉིན་ཁོང་ཚོ་ལ་ཆུ་ཚོད་3་རི་ཀོར་ཌིང་བྱེད་དགོས་རེད། འདི་ནང་ལ་ང་ཡོད། ལགས་སོ་ལགས་སོ། སྐུ་ངོ་ལགས་ཀྱིས་ང་ག་པར་བཏང་རེད་ཟེར་ན། ཨིན་ཌི་ཡན་ཨེམ་བྷ་སི་ལ་ཡ་བི་ཟ་ལེན་ག་བཏང་རེད་ད། རི་ཊརན་བི་ཟ། ང་དཔེ་འཚབ་སྐོར་དཀོན་མཆོག་གསུམ་ག་འདྲས་བྱེད་དགོས་རེད། ང་འདི་ན་ཁོ་ནི་ཚུད་ཚར་སོང་། It's a nice story, but whether you believe it, I don't mind. This is as part of my life. So ཨ་ནི་ད་ཡ་མ་ཆེན་ཨེམ་བྷ་སི་ལ་ཚར་བ་དང་། སྟབས་ཡག་ནི་ཨེམ་བྷ་སི་མི་འདྲ་དེ་དུས་ཙམ་པ་ང་རླུང་རྟ་བརྒྱུད་ནས་སང་ཉིན་ཤོག་ལ། ཅི་ཡིན་པ་ཕོན་བཏང་ཡིན། I'm ready ལབ་ཡིན་པ། རྒྱལ་བ་ཡིད་བཞིན་ནོར་བུ་ཟེར་སོང་རོ། ངས་རྒྱལ་བ་རིན་པོ་ཆེ་ང་ཚེ་མང་པོ་བཙུགས་འདོད་མེད། དེ་ཡིན་ནའི་དཀོན་མཆོག་གོང་ས་མཆོག་ངས་དེ་རིང་ང་ལ་ཡ་ཟ་ཁང་མདུན་ཁོ་རང་ལི་མོ་ཛིན་ཅིག་ལས། ལི་མོ་ཛིན་ནང་ཌ་རའིབ་ཆུ་ཚོད་1་དང་ཕྱེད་ཀ། རི་ཀོར་ཌིང་ཟ་ཁང་ནས་ཆུ་ཚོད་1་ཕྱེད་ཀ་འགྲོ། ཨ་ནི་འཛུགས་ཀྱི་པོ་ཆེ་ངས་འཛུགས་ཀྱི་འདུག་ང་རང་ནི་རྐང་པ་ཆུང་བ་བྱས་དཀོན་མཆོག་ཡོང་ངས་ཁོ་རང་ནག་རྡོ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 ག་བྱས་ལི་མོ་ཛིན་གང་ཚ་ང་རང་རེད་ཤག་ཨ་ནི་དཔེ་ཡག་པོ་འདུག་ལི་མོ་ཛིན་ཡང་འདི་ད་འབྲིང་ག་འདི་མ་རེད། ལི་མོ་ཆུང་བ་རེད། ཨ་རེ་ཕ་གིར་སླེབས་རོགས་ལམ་སང་འགྲིག་ད་འདི་ཚང་མ་འདི་རེད། This is an act. ང་འདི་དངོས་སུ་ལབ་ཆོག་གི་ཡོད་མ་རེད། ལབ་ན་ང་མཁས་པ་བྱས་མེད། ད་རི་ཀོར་ཌིང་བྱེད་ག་ཡིན་ནི་རི་ཀོར་ཌིང་བྱེད་ཚར། ད་འདི་ག་རེ་ང་རང་ཚོ་ཚོགས་པའི་སྒྲིག་འཛུགས་ལ་ཡང་ཅིག་མ་གནོད་པའི་དོན་དག་ལ་ཡང་ངས་འདི་བྱས་ཡིན། ག་ཞིག་ན་ཡང་ང་ལབ་རེད། རེད་རེད་རེད། འདི་གི་བང་རིམ་ད་སི་ཌི་འདི་ནང་སི་ཌི་ནང་གི་བང་རིམ་འདི་དང་ཤོས་དང་ལཱསི་འདི་ང་ཞིག་ད་ཁོང་ཚོས་ག་རེ་ལབ། First and last. འདི་ ཡག་ཤོས་དེ་བཞག་ར། རང་སྐད་འདུག་མ་འོངས་ཁྱོད་རང་ཡག་པོ་ཆགས་ཀྱི་རེད་ཟེར་དེ་དུས་ཁོང་ཚོས་ལབ་ཚར་མ། ཨ་ནི་ང་འདི་རྗེས་ལ་པེ་རིས་ཀྱི་རི་ཀོར་ཌིང་འདི་ཁོ་གནམ་གྲུ་ནང་སྐད་བཤད་ཀྱི་ས་ཧ་ལོ་ཕོན་དང་གཞས་གཅིག་ནས་གཞས་19་ཆགས། ཧི་མ་ལ་ཡ་འདི་དངོས་གནས་ཁོ་རང་མི་ལི་ཡན་ནང་བཙོང་བ་དང་ millions of dollar they make. གཞས་གཅིག་པུ་གཅིག་གི་མི་འདྲ། གལ་སྲིད་ངེད་ཀྱི་སའིན་རྒྱབ་སྟངས་ནོར་མེད་ན། དཀོན་མཆོག་གསུམ་ཁང་པ་འདི་འདྲས་གཅིག་གཉིས་ཤིག་ད་ང་ལ་ཡོད། ང་ཚོ་བེད་ इतना कोई बड़ा सोचा, thank you very much, oh, you are so nice, you know, I go India, this is 10 times more རེད་པ། ཨ་ནི་འདི་ཡོད་མ་རེད། དེ་ཙང་ཨ་ནི་འཁྲབ་སྟོན་པ་ཁྱེད་རང་ཚོ་ཀོན་ཊེ་རེཀ་སའིན་རྒྱག་དུས་ཙམ་པ་ལ་སོ་སོའི་གལ་སྲིད་དབྱིན་ཇི་ཀྱོག་ཀྱོག་ཡིན་ན་སའིན་མ་རྒྱག་སའིན་རྒྱག་ག་ཞིག་མི་འདུག་སོ་སོ་སོ་མ་དེ་སུ་སའིཌ་བྱེད་པ་གཅིག་པ་གཅིག་རྐྱང་རེད་ད། ང་དཀའ་ངལ་མང་པོ་ཅིག་ཐོག་ནས་གཞས་འདི་ཆགས་ཀྱི་ཡོད་རེད་ད། My life ཁྱེད་རང་ཚོ་བསམ་པ་ལ་ཡ་གཞས་འདི་གཅིག་དོན་དག་རེད་བསམ་གྱི་འདུག་དཀོན་མཆོག་གསུམ་མ་རེད། ང་98་ནས་90་ང་ག་དུས་ནས་མྱངས་རེད། 1993་ནས་ཕྱིན། ངའི་པཱ་ལགས་ཨ་མ་ལགས་དཀའ་ངལ་ད་མང་པོ་ཅིག་ཡོད་རེད། ད་གང་ལྟར་ང་མང་པོ་ལབ་གི་མེད། Anyway པཱ་ལགས་བུ་ལོན། བོད་གཞུང་བུ་ལོན། པཱ་ལགས་བུ་ལོན་ཚང་མ་ངས་སྤྲད་ཡིན་ད། མ་སྤྲད་པ་ཅི་ཡང་མེད། བོད་གཞུང་པེ་ཤག་རེད་དངུལ་ཆུ་ན། བུ་ལོན་གཡར་མཁན་ནི་ང་མ་རེད། ངའི་པ་ཕ་རེད་སོ། ངས་མ་སྤྲད་ན་འགྲིག་གོ། ད་ངས་བོད་གཞུང་པེ་ཤག་རེད་བ། ངས་སྤྲད་ཡིན་ད། Okay, anyway ད་འདི་ལ་རྩོམ་པ་ལ་ཡང་མོས་དེ་རིང་ང་སྨྱོ་ཆུ་ཚོར་ལྟོས་ཨ། My life ཡིན་ད། ད་ནི་ཏིས་གོ My life འདི་ད་ནི་ད་ང་ཕྱིན་ན་ཡང་ང་ད་མེད་ཚེ་མི་ཆུ་དང་། Okay, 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 okay. Okay ད་ངས་རྒན་ལགས་ཀྱི་My life འདི་མ་བཏང་སྔོན་ནས། ངེད་ཀྱིས་རྒན་ལགས་ལ་སར་པ་རའིཛ་ཆུང་ཆུང་ཅིག་གྲ་སྒྲིག་བྱས་ཡིན། འོ་དེ་རྒན་ལགས་ལ་སྟོན་ཆོག་པ་ཞུ། ར། ཨ་ནི། སར་པ་རའིཛ་མི་འདྲ་ཡ་མེད་ད། ཨན་ཊི་ཞིག་ཐུག་སོང་། ཨན་ཊི་འདི་ང་ལ་སྣང་བ་འགྲོ་གི་འདུག་ལབ་ཡ་དེ་ནི་མེད་ད། ཁ་ཐུག་ཡ། ང་འདི་སར་པ་རའིཛ་རྒྱུན་ནས་དགའ་གི་མེད་ད། དངོས་གནས་ལ། སར་པ་རའིཛ་རྒན་ལགས་ལ་དགའ་གི་འདུག་ལབ་ཀྱི་ཅི་ར་ཟ་ཅི། ཙེ་མོ་ལ། ད་ང་ནི་རྒན་ལགས། ཊེ་ལི་ཕོན་ནམ་བར་ནོར་འཁྲུལ་སྤྲད། ཁོ་ཁྱོད། ཅི་མ་རེད། ད་རྒན་ལགས་ཡང་འདི་སར་པ་རའིཛ་འདི་མཐོང་ན་ཏིས་ཤིག་རྒན་ལགས་ཀུལ་ཌའུན་བྱས་ར། ད་ལྟ་ཡང་རྒན་ལགས་སྐད་ཆ་བཤད་ཤིག་ཏིས་ཤིག་ཨི་མོ་ཤོ་ནལ་ཆགས་པོ་བྱས། So ཝའོ་རྒན་ལགས། ཨ་མ་རྒན་ལགས། ཨེ་ནི་འདི་ཚང་མ་འདི་ཆ་goosebumps། ཨ་མ་ང་ནི། ངེད་ཀྱི་ཅ་ལག་ཚང་མ་goosebumps རེད། ཆ་ཚང་མ་goosebumps རེད། bump དང་goosebump དང་good bump། goosebump དང་good bump འདི་མ་ནོར་བ་བྱེད་མ་གཏོགས། ཨ་ཡ་ཇོ་ཤ། ཨོ་ཁེ། དེ་ལུང་པ་དེ་སྤེ་ནིཤ་ནི་good bump རེད་ཤག་ཨོ་ཁེ་ད་དེ། ཨོ་ཁེ། ཨོ་ཁེ་ན། ད་surprise དེ་ཡིན་དར་བ། རྒན་ལགས་དགའ་བའི་རེ་བ་ཡོད། སྐུ་ཁམས་བཟང་། ད་དེ་རིང་དེ་ཨ་ནི་དགའ་དགའ་ཕེ་མི་ལི་དང་ཨ་ནི་ཚེ་ལས་སྒྲོལ་ལགས། ཁོ་རང་གཉིས་དེ་རིང་དེ་ཨ་ནི་དགའ་དགའ་ཕེ་མི་ལི་གི་དེ་ཚེ་ལས་སྒྲོལ་ལགས་གདན་འདྲེན་ཞུས་ཤག་བྱས་ཙང་ཨ་ནི་ད་ཚེ་ལས་སྒྲོལ་ལགས་ཆ་བཞག་ན། ད་ང་རང་ཚོ་སྔོན་མ་ནས་བྱས་ནས་ད་སྡོད་ག་གཅིག་པ་རེད། ཆུང་དུས་ཤི་བསྡད་ཡོད་རེད། ད་ཚེ་ལས་སྒྲོལ་ལགས་ཆ་བཞག་ན་ཁོ་རང་གི་ད་ཅིག་གི་ང་ཚོའི་གི་ལྷ་མོའི་གི་སྒྱུ་རྩལ་རེད། ཨ་ནི་ད་ག་ནང་བཞིན་གཞས་ཞབས་བྲོ་གང་ཅིའི་ཐོག་ནས་ཁོ་རང་ཨ་ནི་འཁྲབ་སྟོན་པ་ཨ་ནི་བྲོ་པ་ཡག་ག་ཅིག་གྲས་ལ་ཡང་འདུག་སེ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་ཁོ་རང་གི་ད་ང་རང་ཚོ་གི་ད་ནི་ཨ་ཀ་མ་ང་རང་ཚོ་ཟློས་གར་གྱི་ཨ་ཀ་མ་དེ་ནང་ལ་ཡང་ཁོ་རང་གི་དཀའ་ལས་རྒྱག་མཁན་མི་སྣ་གཙོ་བོ་ཆགས་བསྡད་ཡོད་རེད། ད་ག་དུས་ནས་ཁོ་རང་གི་ད་ང་ཚོ་གཞས་བཟོས་པ་ཡིན་ན་ཨ་ནི་གཞས་ཚིག་དང་དེ་ཚང་མ་ད་ཁོ་རང་ཐབས་ཤེས་བྱས་བྱས་ང་ཚོ་ལ་འདུག་སེ་ཁྱེར་ཡོང་། ད་ང་རང་ཚོ་ཡང་མཉམ་དུ་བྱས་ད་ཚགས་ཚུད་པོ་འདུག་བྱུང་བ་རེད། ང་རང་ཚོ་མཉམ་དུ་ཡང་ལས་ཀ་མང་པོ་མང་པོ་བྱས་ནས། ད་བྱས་ཙང་ད་རེས་ད་དེ་ང་རང་ཚོ་གི་ད་ཚེ་ལས་སྒྲོལ་ལགས་ཁོ་རང་ཆ་བཞག་ཚེ་ལས་སྒྲོལ་ཁོ་རང་གཞས་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དཔེ་ཆ་བཞག་ན་ངའི་མི་ཚེ། ཨ་ནི་དགའ་ལྡན་ཕོ་བྲང་། དེ་བཞིན་མང་པོ་ཡོད་རེད། རྣམ་པ་ཚོ་གིས་ཕལ་ཆེར་གཟིགས་ཡོད་ཀྱི་རེད། དེ་ཚོ་ཚང་གཞས་དེ་ཧ་ཅང་གི་ཨ་ནི་ཅིག་མི་མང་ཚོ་གིས་དགའ་པོ་ཞེ་པོ་གནང་སོང་། ད་དུང་ནས་རྒྱབ་སྐྱོར་གནང་ལ་ཞུ་ཡི་ཡིན། བྱས་ཙང་ད་ད་ནི་ཚེ་ལས་སྒྲོལ་ཁོ་རང་ལ་ཡང་YouTube channel ཡོད་རེད། ཨ་ནི་དགའ་དགའ་ཕེ་མི་ལི་ལ་ཁོ་རང་ལ་ཡང་YouTube channel ཡོད། རྣམ་པ་ཚོ་གང་མང་མང་གིས་ཨ་ནི་ཁོ་རང་ཚོ་ལ་ཡང་དེ་subscribe གནང་རོགས་གནང་། No, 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 no. ང་རང་ལ་ཡང་YouTube channel ཡོད་རེད། རྣམ་པ་ཚོ་གིས་ཨ་ནི་གཟིགས་མེད་ན་གཟིགས་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་subscribe ཡིན་གཅིག་མིན་གཅིག་ཨ་ནི་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་། Wow, Jaya, that was so good. Thank you. Love you. You know, སྙིང་རྗེ་ངས་རེད། ད་ལྟ་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཁྱེད་རང་ཚོ་ད་གཞི་ནས་གོ་དགོས་རེད། ང་ཚོ་ཨ་ཀ་མ་ཨ་ཀ་མ་ཨ་ཀ་མ་ཟེར་བྱས། ཨ་ཀ་མ་དེ་ང་ཚོའི་ད་མིང་ད་ང་ཚོའི་རྒན་པ་ཅིག་གིས་བཏགས་རྒྱུ་རེད། དེ་ཡིན་ནའི་གཞུག་གུ་སྐྱེལ་མཁན་དེ་ང་ཚོའི་སྐད་རེད། ད་དེ་ང་སྤོབས་པ་ཡོད། གལ་སྐུ་ཅིག་མེད། ཉི་མ་ཨ་ཀ་མ་ལ་ཡ་དཀོན་མཆོག་གསུམ། བུ་ལོན་གཡར་ནས་ང་ཚོ་ཡར་ལངས་རྒྱུ་ཡིན། གལ་སྐུ་ཅིག་ཟློས་གར་གཞུང་ནས་བུ་ལོན་གཡར། ད་བུ་ལོན་མ་སྤྲད་རོགས་ཨ་ནི་མི་གའི་མིང་སྦྱར། ང་ཅིག་ལ་མང་པོ་མྱངས་ཚར་རེད་འདི་པ་ར། འདི་དུས་ག་ཅིག་1990འི་སྐད་ཆ་རེད་འདི་ཚང་མ། ང་ཚོ་ཁྱད་ཁོ་ཆོད་མ་རེད། ད་ཕོ་བྲང་ལ་ནི་དམར་པོའི་ལྷ་དང་འདི་འདྲ་དང་ཞེས། ཕོ་བྲང་མང་པོ་ཡིན་མེད་ངས་ཤེས་ཀྱི་མེད་དགོངས་དག་ཕོ་བྲང་མང་པོ་མ་རེད་མ་རེད་དགོངས་དག་དགོངས་དག་དེ་བས་ང་དེ་སུ་ཡང་སྐད་ཆ་འདི་ག་ཚང་མ་གཟབ་གཟབ་མ་བྱས་གཞན་ཡང་ང་ག་རྒྱག་རྒྱུ་རེད། འདི་གཞས། འདི་ཨ་ཀ་མ་གི་གཞས། ཨ་ཀ་མ་གཞས་ཨལ་བམ་དང་པོ་འདི་success ཞེ་པོ་ཆགས་རེད། ཨ་ཀ་མ་གི་ཤོ་དང་པོ་འདི་success ཞེ་པོ་ཆགས་ནས་ང་ཚོ་ལ་པེ་ཤག་ཞེ་པོ་རག་རེད། ཨ་ནི་པེ་ཤག་རག་དུས་ཙམ་པ་ལ་ཨ་ནི་གཞས་དང་པོ་འདི་ཀོན་སར་དང་པོ་འདི་ཚུགས་རྡ་རམ་ས་ལ་ལ་ཡ། སཔོར་བྱེད་མཁན་དཔེ་ཡག་པོ་འདུག་ཡོད་མི་སྙིང་རྗེ་མི་ཚང་མ་ང་ཚོ་ལ་ཡ། ད་ཁྱེད་རང་ཚོ་བྱེད་དགོས་རེད་ད། རྡོ་རྗེ་གླིང་ཁུལ་དང་སྒང་ཏོག་ཁུལ་གྱི་མི་བྱས། ང་ཕྱི་ལོགས་ཀྱི་མི། ང་དེ་ཕྱི་ནེ་པ་ལི་སྐད་རྒྱག་གི་ཡོད་རེད་བ། འདི་བྱས་ང་རྡ་རམ་ས་ལ་ལ་མི་བསྡད། ཡང་འདི་གི་ཡང་ང་རང་ཚོ་ཁོར་ཡུག་ཅིག་ཡོད་རེད། भाई सानो भाई सानो भाई भाई यस्तो गर्नु यस्तो यस्तो ད་ཅིག यस्तो यस्तो རྐྱང་རྐྱང་རེད། ཨ་ནི་ང་ཚོ་གི་དེ་འདྲའི་སཔོར་དཔེ་མང་པོ་ཡོད། འཇམ་དབྱངས་ཀྱི་ལབ་ནང་བཞིན་དངོས་གནས་རེད་ད། འདི་རྫུན་མ་ལབ་རྒྱུ་ནི་མ་རེད་ད། གལ་ཁོ་ཡོད་མ་རང་ཚོ་དཀོན་མཆོག་གསུམ་དཔེ་སྐྱོ་རེད་ཡ། ཨ་ནི། ད་དེ་ང་མང་པོ་ལབ་ལབ་མེད། བྱས་ན་thank you། ཁྱེད་རང་གི་དེ་རིང་ཁྱེད་རང་གི་ཁ་སང་། གཞན་ང་རང་ང་འདི་འདྲ་བྱེད་ལབ་ངས་ལབ་ཐུབ་ས་མ་རེད། རེད་རེད་རེད་རེད། ཨ་ནི། ཨ་ནི། ང་ཚོ་མི་བཞི་ཡོད། ཡ། ཨ་ནི་ང་ཚོ་དགུན་ཁ་གུང་སེང་མ་འགྲོ། ཨ་ནི་མི་གི་བསྡད་འཁྱག་རི་ཐེབས། ཀོའི་ལ་ཉོ་ག་ཕྱིན་མེ་བཏང་། ཨ་ནི་ཡོད་མ་རེད་ད། ད་དེ་གི་ཊར་འགྲོ་གོབ་ཏོ་དེ་འདྲ་གཅིག་གཉིས་ཅིག་ཡོད་རེད། ཨ་ནི་ད་དེ་རྡོ་རྗེ་གླིང་ནས་ད་ལྟ་དུས་ཙམ་པ་ལ་ཡ་བན་ཅིག་ཡོད། ཁོང་ཚོ་རྔ་དེ་ཉོས། ད་དེ་རྔ་དེ་ངས་དངོས་གྲུབ་དངོས་གྲུབ་ཟེར་གི་རེད། ད་ཁོང་ཚོ་རྡོ་རྗེ་གླིང་གི་བན་ཅིག་སླེབས་ནས་རྡོ་རྗེ་གླིང་གི་བན་དེ་གིས་ང་ཚོ་ཅ་ལག་ཚང་མ་ཚུར་ཉོས། ཅ་ལག་ཉོས་ནས་ཨ་ནི་ང་ཚོ་གཞི་ནས་འགོ་བཙུགས། གཞན་འདི་རེད། ཧ་ཡང་བ་ཏིང་སྐྱོགས་འདི་རེད་རྐྱང་རྐྱང་ང་ཚོ་ཨིན་སི་ཊུ་མེན་ཊི་དཀོན་མཆོག་རེད་ད། ང་ཌ་ར་མར་རེད་དེ་ཌ་ར་མར་ཚང་མ་ངའི་རྔ་ཚང་མ་ལོ་ངའི་བ་ཏིང་སྒང་སྦྱང་རྒྱུ་རེད་བ། འདི་འདྲ་ཡོད་མ་རེད། ཅིག་ཁ་ལག་རེད། རྫིག་པོ་འདི་འདྲ་ཁྱེར་ཡོད་མ་རེད། ཨ་ནི་ང་ཚོ་ཡོད་མི་རྒན་པ་འདི་ཇོ་ལགས་དཔལ་འབྱོར་ཚེ་དཔལ་འབྱོར་ལགས། ཨོ། ག་ས། བཀྲ་ཤིས་བདེ་ལེགས་ནི། ཕུན་སུམ་ཚོགས་པར་ཤོག་ཨ་མ་བར་དོ་ནི་སྐུ་ཁམས་བཟང་བར་ཤོག་ཆང་འཐུང་རྒྱབ་པ་འདི་བཀྲ་ཤིས་བདེ་ལེགས་ཤོག་ད་དེ་འདྲའི་མང་པོ་སྔོན་མ་ང་ཚོ་ཆུང་ཆུང་སྒང་ནས་ཁོང་ཚོས་ཀྱི་ཨ་མ་ཡོད་རེད། ང་ཚོ་མི་བྱིན་རླབས་གནང་མཁན་ང་ཚོ་དམག་ཁང་གི་ཀྲུ་ཀྲུ་དམག་མི། 89ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་སླེབས་ཚུན་པོ་ད་ཁོང་ཚོ་གཞི་ནས་རེད་མེ་སྤར་མཁན། ཨ་ནི་ཁོང་ཚོས་མེ་འདི་ག་ཚ་བརྩེ་ཆེན་ཕྱག་ན་པདྨོའི་བཀའ་དགོངས་ཇི་བཞིན་སྒྲུབ་དང་། ཨ་ནི་ཁ་སང་ད་ནི་ཀྱེ་ཉི་མ་ལ་ཡང་ཤར་བ་ཡོད། འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ཨ་ནི་དགོང་དག་ཀོན་སར་ཅིག་ཡི་གེ་ཚེ་ཚོམ་པོ་ལ་ང་ཞུ་ལགས་ཐུབ་བསྟན་ལགས་ད་འདི་སན་ཧྥ་རན་སིས་ཀོ་ལ་གཞས་དཔེ་ཡག་པོ་བཏང་གི་རེད། ཌྲ་མར་དཔེ་ཡག་པོ་རེད། ཐུབ་བསྟན་ལགས་བྱས། ཨ་ནི་ཚེ་བསྟན་འཛིན་བཀྲ་ཤིས་ད་དེ་བ་ང་ཁ་ཤས་ཤོད་ལ་བསྟན་འཛིན་ལམ་བུ་ལབ་ཡ་དེ་འདྲ་ཡོད་རེད། ད་ང་ཁོང་ཚོ་མ་མཐོང་ད་བརླག་ཞིག་ག་བ་ཡོད་ག་བ་ཡོད་རྙེད་ཀྱི་མི་འདུག་ད་ནི་མི་གཅིག་ང་ཐུབ་བསྟན་ལགས་ད་དངོས་གྲུབ་ཟེར་གྱི་ཁོང་ཚོ་ང་ཕ་གི་ཏུས་གཡག་བན་གྱི་དངོས་གྲུབ་ལབ་ཡ་ཌྲ་མར་རེད། ད་གང་ལྟར་མ་ལྟར་ད་འདི་འདྲའི་མང་པོ་དཔེ་ཡོད་རེད། ང་ཚོ་བྱིན་རླབས་དཔེ་བྱུང་། ད་འཇམ་དབྱངས་ཀྱིས་ད་ལྟ་གཞས་བཏང་རྒྱུ་ཨ་ནི་དཔེ་མང་པོ་ཡོད་རེད་ཡ། ཁྱེད་རང་ཚོ་གཞི་ནས་རེད་བ་ཆ་ཡ་བི། ཨ་ནི་ཁྱེད་རང་ཚོ་གོ་ཡོད་མ་རེད། དཀོན་མཆོག་གསུམ། ལ་ནི་དབུ་སྐྲའི་ལུང་པའི་ཕུ་ན། གངས་སྟོད་ཀྱི་ཕོ་ལོ་ཆུང་ལ། ཨོ་ལོ་རང་སེམས་ཕྲ་མོ་འགྱུར་བའི་དོགས་པ་མི་འདུག་ཉི་ཟླ་ཉི་འོད་མཉམ་པའི་སང་སང་ལ་ཕེབས། ཨོ་ལོ་རང་སེམས་ཕྲ་མོ་འགྱུར་བའི་དོགས་པ་མི་འདུག་ཉི་ཟླ་ཉི་འོད་མཉམ་པའི་སང་སང་ལ་ཕེབས། ད་དེ་ཚོ་ཨ་ད་མིའུ་ཛིག་བླུགས་ན་ད་ཞུ་ཆགས་རེད། ང་ད་འཇམ་དབྱངས་ང་གཉིས་བཟོ་གི་ཡོད། ད་ནི་ང་གཉིས་ཀྱིས་ཤིག་ཤིག་བྱས། འདི་གའི་ཚང་མ་ད་རོ་ལངས་རྒྱབ། རོ་ལངས་འགྲོ་རྒྱབ་བཅུག་རོ། ཨ་ནི་ཨ་ད། ཁ་ས་འདི་ང་ཚོས་ག་ད་འདི་གཞས་ཡ་ད། ཨ་ད་ཁ་ཤས་འདི་ད་ཚོད་སྡོད་ཁང་ནང་ལ་ཡ་ད་ང་སྐད་ཆ་གང་བྱུང་མང་བྱུང་སྟེར་གི་རེད། ད་སྟེར་ནས་ཁྱད་པར་མ་ཁྱོད་རང་ཚོ་ཉན་མཁན་གྱིས་ཉན། ཤེས་པ་ཞིག་གནང་རོགས་གནང་རེད་པ། ལབ་མཁན་གྱིས་ལབ་མ་ཤེས་ནས། གསན་མཁན་གྱིས་གསན་ཤེས་པ། ཨོ་ཁེ། ད་ན་འདི་མང་པོ་ཅིག་གིས་ད་འདི་ཕ་ལ་མི་འཆི་ཨ་དེ་པས་འདི་བཏང་མཁན་འདི་རྒན་ཐུབ་བསྟན་བསམ་གྲུབ་ལགས་ཞེས་ད་ལྟ་ཁེ་ན་ཌ་ལ་བཞུགས་ཡོད་རེད། ཁོ་རང་རེད་ད། ཨོ་རི་ཇི་ནལ་དེ། ཡེས། ཁོ་རང་གིས་འདི་ནས་མ་ཨ་ནི་གཟུགས་པོ་ནས་མར་ཐོན་ནས་བྱས་ནས་གཞི་ནས་ང་ཚོའི་རྩ་ལ་རག་གོ། ཁ་ཤས་ཁོང་ཚོ་བརྗེད། ཨ་ནི་ཁ་ཤས་ལ་མི་ལབ་གི་འདུག་བ། འདི་ང་ཞུ་ཞུ་དགའ་གི་མེད། ཁ་ཤས་ང་ཚོ་ལ་ཕྲག་དོག་བྱས་ནས་ལབ་གོ་མ། གཞས་བཏང་མཁན་དངོས་གནས་དེ་མིང་འདོན་དགོས་རེད་བ། ད་ངས་ལབ་གི་འདུག་བ། རེད་བ། ཐུབ་བསྟན་བསམ་གྲུབ་ལགས་གཞས་འདི་ཟློས་གར་ནང་ལ་ཡ་རྩོམ་རྒྱུ་རེད། སྔོན་མ་ཟློས་གར་སྐུ་ངོ་བྱས་ཅིག་བཞུགས། In 70s, these are the heroes. And he have a good vocal and he's a musician too. Yeah. So later he become, I think, a director or the maybe དྲུང་ཡིག of TIFA. So somehow he is very important part of TIFA too. And ཁོ་རང་དོན་གཅོད་འདི་འདྲ་མང་པོ་གནང་ཚར། ད་ཨ་ཀ་མ་འདུག་སེ་དཀའ་ལས་བརྒྱབ་ནས་པེ་ཤ་ཡག་པོ་རག་ང་ཚོ་ཚང་མ་ལ་དཔེ་ཡག་པོ་ཆགས་ནས་ཨ་ཀ་མ་དངོས་གནས་སྐད་གྲགས་ཆེན་པོ་ཆགས་རེད་བ། ཨ་ཀ་མ་ཁོ། དཔེ་ཡག་པོ་དེ་འདྲ་ཡོད། ད་ལྟ་ངས་ད་རྗེས་ལ་ང་ཚོ་འདི་རོ་ལངས་རྒྱག་གི་ཡིན་ལགས་སོ། ང་ཚོ་རྙིང་པ་འདི་གས་ང་ཚོ་ང་བྱས། རེད་རེད། ཡང་ཡང་། ཨ་ད་པ་སངས་ལྷ་མོ་ཁྱོ་ག་བློ་ཆེན་པོས་བྱས། ནི་ད་རྒན་བསོད་ནམས་ཁོ་རང་ཡོད་རེད། ད་ཚེ་བརྟན། ང་ཚོ་ཨ་ཕ་ཨ་ཕ་ལགས་ཁེ་ན་ཌ་ལ་ཡོད། ད་ང་ཚོ་ལྔ་འདྲ་བོ་ཅིག་རེད། ད་མེན་འདྲ་བོ་ཅིག་འདི་ནང་ལ་ཡ་ད་ཅིག་ཨ་ནི་ཚེ་ཕུན་ཚོགས་ཡིན་ཅེ་ཡང་ཅིན་བ་ལ་ཡང་ཅིན་འདུག་ངས་ཅིག་ཡོད། ང་ཚོ་མི་དང་པོ་དེ་ད་བཞི་མ་ཞིག་མེད། དེ་ནས་ལྔ་དྲུག་ཆགས་པ་ད། ཨ་ནི་ནང་ནས་ཨ་ད་བུ་མོ་ཡེ་ཤེས་ཆོས་སྒྲོན་ཨ་ད་སུད་སི་ལ་ཡོད་རེད། ཡོད་ན་དེ་གོ། ཨ་ནི་དེ་ནས་ད་བུ་མོ་ནང་ནས་མོ་རང་རེད་མེན་འདྲ་བོ་ཅིག་ཨ་ནི་དེ་རྗེས་ལ་ཨ་ཅག་པ་སངས། ཨ་ཅག་པ་སངས་སྒྲོལ་མ་ལགས། ཨ་ད་ཏིས་ཨ་ཅག་པ་སངས་སྒྲོལ་མ་ནང་གི་རེད། ཨ་ནི་ཞབས་ཏིས་བདེ་བོ་ཡོད་མ་རེད། སྙིང་རྗེ་དེ་ང་ཁ་ཐུག་ལབ་ཡོད་མ་རེད། ཡིན་པ་དེ་ཡིན་པ་རེད་བ། ཨ་ནི་ཨ་ད་དེ་བོད་པའི་ནང་ལ་ལ་དྭགས་མང་གེ་ཤི་ཀར་མོ་རང་རེད། ཧིན་དི། དངོས་གནས་རེད། So anyway ད་ང་ཚོ་གི་ལོ་རྒྱུས་སྙིང་རྗེ་པོ་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། ཨ་ནི་ད། ཨོ་ཁེ། ད་རྒན་ལགས་གཞས་ཡིན་ད། རྒན་ལགས། ང་ཡི་མི་ཚེ། Please. ཡང་འདི་ད་གཞན་པ་སུ་ཏུ་གཅིག་དེ་རྫོགས་སར། ཨ་ལ་འདི་དུ་རྒན་ལགས་ང་ཡི་མི་ཚེ་ལ་བཏང་ཡིན་པས། གཞན་པ་དེ་སྟོན་པ། This is conclusion. ཨོ་ཁེ། ད་ང་ཚོས་སར་པ་རའི་སི། སར་པ་རའི་སི་ལབ་ན་སར་པ་རའི་སི་འདི་ད་གས་མ་རེད་ར། ང་ཚོ་གི་ད་ག་ལབ་དགོས་རེད། རྒན་ལགས་ལོན་ཆི། ག་ག་ཕེ་མི་ལི་གི་དེ་ས་ལ། ངའི་བུ་གིས་ར་ཀྱ་ཀྱ་བྱེད་ང་ལ་སི་ཊེན་བི་ཀྱ་དང་གི། ད་འདི་ངས་ཁྱེད་རང་ལ་གས། རྒན་ལགས་ལ་ད་རྒན་ལགས་ལ་ངི་ལ་ཡིན་ཁྱེད་རོ་ཡོད་རྒྱུར་ང་ཡང་ཏིས་མ་དྲན་ན་ཡང་ངོ་ཚ། འདི་ང་དང་བསྟན་ནོར་ལགས་ཀྱིས་བཟོས་རྒྱུ་རེད། ཨ་ནི་འདི་མེ། བཟོས་རྒྱུ་རེད། རེད་བ། འབྲས་དར་ཡིན་སྲིད་ཀྱི་རེད། བག་ཐུག་ཡིན་སྲིད་ཀྱི་རེད། ཆོ་མེན་ཡིན་སྲིད་ཀྱི་རེད། ཅི་ཀེན་ཕ་རའི་ཡིན་སྲིད་ཀྱི་རེད། ཅི་ཀེན་ལོ་ལི་པོབ་ཡིན་སྲིད་ཀྱི་རེད། ད་འདི་ག་འདྲ་བྱས་རེད། ཐེངས་མ་གཅིག་ང་མོས་ཀྱི་འདི་ཡུ་ཊུབ་ནང་ཧོབ་ཏ་མེད་ལ་ང་མོ་སླེབས་སོང་། ད་འདི་ཀ་ནེག་ཤན་རེད་བ། མོས་ཀྱི་འདི་ཨིན་ཊར་བིའུ་འདི་ལ་ལེན་ཤག་ད་ལྟ་བསྟན་འཛིན་ཉི་འབུམ། ད་ལྟ་འདི་པར་གྱི་ལས་ཀ་བྱེད་མཁན། ཉི་འབུམ་ལགས། ངས་འདི་ནམ་རྒྱུན་ང་ཞིབ་ཞིབ་ལྟ་གི་མེད། ངས་དྲང་པོ་བཤད། གང་ཟག་ཨ་ནི་བཏང་ཚར་བ་དང་མོའི་མིང་ག་ག་པར་སེམས་མ་ནང་ལ་ལེ་ཌི་ག་ག་ལེ་ཌི་ག་ག་ཞེས་ང་འབི་རྒྱག་ཞུ་དང་དེ་འདི་ནང་ངས་ཚང་མ་ངས་ཀྱི་དུས་ཚོད་ག་དུས་ངས་ཀྱི་བསམ་བློ་བཏང་ཡོད་མེད། དུས་ཚོད་ག་དུས་འགོར་ཡོད་མེད་དེ་བཏང་ནས་ཚང་མ་འདི་ནང་ཡོད་རེད། ང་འདང་ཅིག་རྙེད། འདང་འདི་རྙེད་ནས་ཨ་ནི་ང་གཉིས་ཐེངས་མ་དང་པོ་ཕལ་ཆེར་ཐུག་དུས་ཙམ་པ་ལ་ཡ། ད་ག་ལབ་རེད། ག་ག་ང་ལ་ཡ་གདངས་འདི་འདྲས་ཞིག་འདུག་འདི་གདངས་འདི་ཡག་པོ་འདུག་ཨ་ནི་ཅོ་ཅོ་གི་གདངས་འདི་སྒང་ལ་བསམ་བློ་བཏང་གི་ཡིན་ད་ཟེར་འདྲ་བོ་བྱས་ནས་ངས་ལབ་རེད། ང་ཁྱེད་རང་མཉམ་དུ་ཐུག་འདོད་འདུག་ང་ཁྱེད་རང་སྐད་ཆ་བཤད་འདོད་འདུག་ཁྱེད་རང་གིས་ད་ལས་ཀ་བྱས་ཏེ་ཐུག་སོང་ལབ་ནས་ད་ང་གཉིས། मैंने प्यार किया ཆགས་ད། मैंने प्यार किया। ཨ་ནི་ངེད་ཀྱི་ཀ་བུ་ཏར་ཇ་ཇ་ལ་དུས་སུད་སི་ལ་འགྲོ། ཨ་ནི་སུད་སི་ལ་ངེད་ཀྱི་ལན་འདི་སྤྲད་ཚང་མ་ཚར་འདུག་ཨ་ནི་ང་གཉིས་ཀྱི་ད་ག་མོ་རང་གཉིས་བྱས་པས་དགའ་ཤག་ཨོ་མི་གཞན་པ་ཡིན་ན་དེ་འདྲས་ང་ཚུར་ལབ་གི་མ་རེད། ཅོ་ཅོ་རང་ལབ་པ་ཐུགས་རྗེ་གནང་ཟེར་ལབ། ད་དུས་ཀ་ནེག་ཤན་ཆགས་རེད། ད་འདི་ག་རེ་བཟོས་རེད་ཟེར་ན། ད་མོ་རང་མ་མ་ཐོན་སྔོན་བྱས་མ། Intro music. ད་ཡོང་གི་འདུག टन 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 टन, आज देखो तुम लोग समाचार देख रहा है, आज की बोलो बोलो है तो बोलो बोलो आता है ལབ་ཀྱི་འདུག་འདི་ནང་བཞིན་རེད། དེ་ཡིན་ན་ངས་བོད་པའི་ནང་འདི་ཐེངས་མ་དང་པོ་བཟོ་གི་ཡོད། So འདི་འདི་མིའུ་ཛིག་ལས་ཀ་བྱེད་མཁན་ཚང་མ་ལོ་བསྟན་འཛིན་ནོར་བུ་ལགས་ནིའུ་ཡོག་ལ་ཡོད་རེད། ཁྱེད་རང་ངོ་སྤྲོད་བྱས་པ་ཡིན། ཁྱེད་རང་གཉིས་ངོ་སྤྲོད་ཚར་བས། ཨ་ནི་འདི་གི་སྐད་གཏོང་མཁན་འདི་ང་ཚོའི་བློ་གྲོས། གཞས་འདི་ངའི་ག་ག་དང་ངའི་མོ་ལེ་ཌི་ག་ག་ལབ་ཀྱི་ཡོད། ལེ་ཌི་ག་ག་ལེ་ཌི་ག་ག་དང་པ་ཡིན། ང་དང་བསྟན་ནོར་གྱི་བརྙན་པ་ཡིན། ད་ངེད་ཀྱི་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་འདི་འདི། ལོ། འདི་ངས་རང་ང་འདི་intro music འདི་འདྲ་ང་ལག་པ་འཆང་གི་མེད། So I hope you guys will enjoy it, but it's gonna be a very, very short, not even 15 seconds. Yeah. 28 seconds. So this is nothing. དབུགས་ཐེངས་མ་གསུམ་ཡར་བཏང་དང་རྫོགས་འགྲོ་གི་རེད། So ཡག་པོ་བྱས་ནས་ཉན་རོགས་བྱེད། This is called the Lady Gaga live show. Yeah. Okay. དང་པོ་དེ་ལ་ངས་འདི་མ་བཏང་སྔོན་ནས་ངེད་ཀྱི་ད་ང་རང་གི་ག་ག་ཕེ་མི་ལི་གི་དངོས་གནས་རྒན་ལགས་ཁྱེད་རང་གི་དེ་འདྲ་ཞིག་བཟོས། ང་རང་གི་དང་པོ་ཉིད་ལ་རྒན་ལགས་ཁྱེད་རང་གི་འདི་ལའིབ་ཅིག་ནང་ལ་ཁྱེད་རང་གི་དེ་ག་འདྲ་བོ་ཞིག་བཏང་། དེ་རྗེས་ལ་ང་རང་གི་འདི་རྣ་བར་འགྲོ་ནས་རྒན་ལགས་ང་གཉིས་སྐད་ཆ་བྱུང་རེད། རྒན་ལགས་ཀྱིས་ད་འདི་ཚང་མ་འགྲེལ་བཤད་རྒྱག་ཚར་ཟེར་བ། ག་འདྲས་ག་འདྲས་བྱུང་ཡོད་མེད། ཨ་ནི་རྒན་ལགས་ལ་རྒན་ལགས་དང་ད་ལྟ་བསྟན་ནོར་ལགས་ད་ལྟ་བསྟན་འཛིན་ནོར་བུ་ད་ལྟ་ཁོ་རང་ཡིན་ན་གི་བོད་གཞུང་ཟློས་གར་གྱི་ཟུར་པ་ཅིག་རེད། བསྟན་ནོར་ལགས་དང་རྒན་ལགས་གཉིས་ཀ་ལ་ཅིག་ངེད་ཀྱི་ང་རང་ཕེ་མི་ལི་ཆུང་ཆུང་འདི་གི་ཚང་མ་གི་ཚབ་ཞུས་ཏེ་དངོས་གནས་སེམས་གཏིང་ཐུགས་རྗེ་གནང་ཞུ་ཡས་ཡིན་རྒན་ལགས། ད་ང་རང་འདི་ཡུ་ཊུབ་ནང་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། འདི་ང་ཚོ་ཡུ་ཊུབ་གི་ག་ལབ་དགོས་རེད་བི་ཌི་ཡོ། སྟོན་དུས་སྐབས་སུ་དང་པོ་ཨིན་ཊྲོ་ཅིག་ཡིན་གཅིག་མིན་གཅིག་དགོས་ཡོད་རེད། སོ་སོ་གི་ཆེ་ནལ་གི་མིང་དང་མཉམ་དུ་ལ། སོ་འདི་ཨིན་ཊྲོ་ཁ་ལ་རྒན་ལགས་ཀྱིས་ད་སྐད་དང་འདི་བཟོས་རེད། ཨ་ནི་བསྟན་ནོར་ལགས་ཀྱིས་མིའུ་ཛིག་འདི་བྱས་རེད། ད་རྣམ་པ་ཚོ་ལ་འདི་མ་ཅིག་སྟོན་ཡིན། ཚང་མ་ལོ་ཡག་པོ་བྱས་ནས་གསན་རོགས་གནང་ར། དང་པོ་རྒན་ལགས་ཀྱིས་རྒན་ལགས་དང་བསྟན་ནོར་ལགས་ཀྱིས་ད་ལྟ་ང་ལ་ཚུར་བསྐུར་བཞག་རྒྱུ་གཅིག་པུ་གཅིག་སྟོན་ཡིན་ཉན་བྱས་ཡིན་ཚུལ་ལ་རེད་བ། རྗེས་ལ་འདི་ངའི་བི་ཌི་ཡོ་ང་སྟོན་ཆོག་པ་ཞུ་ར། དང་པོ་ངའི་བོའི་སི། Thank you རྒན་ལགས། Let's go. Ladies and gentlemen, this is a live show. ཨོ་ད་རྒན་ལགས། Family. ག་རེ་སྐད་ཡིན་ཆུང་ཆུང་། Ladies and gentlemen, just wait. That's good. It's a live show. Gaga family from Switzerland. One time. Ladies and gentlemen, ladies and gentlemen, this is the live show. Gaga family from Switzerland. Hope you guys enjoy it. Gaga family. Gaga family. Wow! Thank you རྒན་ལགས། Thank you so much. དངོས་གནས། ང་ཚོ་འདི་ནང་ལ་ཡ་བསྟན་ནོར་དང་ང་གཉིས་ཀྱིས་སྔོན་ཞིག་ན་ངེད་ཀྱིས་འདི་བཏང་ཡོད་རེད། ང་འོ་ན་དགའ་འོ་ན་དགའ་འོ་ན་དགའ། ལེ་ཌི་ག་ག། ང་འོ་ན་དགའ་འོ་ན་དགའ་འོ་ན་དགའ། ག་ག་ཕེ་མི་ལི། ང་འོ་ན་དགའ་འོ་ན་དགའ་འོ་ན་དགའ། ལེ་ཌི་ག་ག། ང་འོ་ན་དགའ་འོ་ན་དགའ་འོ་ན་དགའ། ག་ག་ཕེ་མི་ལི། ཨོ་ཁྱེད་རང་དངོས་གནས་དངོས་གནས་ཡག་པོ་འདུག་ད་ཅོ་ཅོ་མོ་ཅོ་མང་པོ་ཞིག་ཡོད་འདི། ངེད་ཀྱི་གཞས་མ། ཚང་མ་ཚང་ངེད་ཀྱི། Thank you, thank you. But this is a very short. ནས་ཀེ་ནོ་ར་ལ་ཡ་ཚང་མ་ལོ་ཆ་བཞག་རོགས་གནང་། He did a very good job. Thank you so much. བསྟན་ནོར་ལགས་དངོས་གནས་ད་ངས་ཡ་ཞུ་ཞུ་འདི་རེད་མ་རེད་ར། But you know ང་རང་དེ་ག་ཊོག་ཤོ་འདྲ་བོ་ཅིག་ཁྲིད་བསྡད་ཀྱི་ཡོད་རེད། ཡུ་ཊུབ་ནང་དེ་ག་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད། འདི་ག་རྒན་ལགས་ཀྱིས་ད་ག་ལབ་དགོས་རེད། As a respect ཕྱིན་ད་ག་ལབ་དགོས། རེ་སི་པེག་ལབ་ན་ད་ང་རང་ཞུ་ཞུ་ཆེན་པོ་བཟོས་འགྲོ་གི་འདུག་ར། དེ་འདྲའི་གང་ཡང་མ་རེད་ར། ད་རྒན་ལགས་ཀྱིས་འདི་ག་བསམ་བློ་བཏང་བ་ཙམ་གྱིས་ང་རང་དངོས་གནས་ཡོད་ཡོད་ཊཆ་བྱས་ར། དང་པོ་ང་འདི་བསྟན་ནོར་ལགས་ཀྱི་ཨི་མེལ་བརྒྱུད་འབྱོར་སོང་ར། ང་རང་ཡོད་ཡོད་དགའ་བོ་བྱུང་སོང་། དངོས་གནས་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བསྟན་ནོར་ལགས་དང་སྙིང་ག་ལགས་ལ། ཨ་ནི་ད་འདི་ངེད་ཀྱི་ར་བ། ངེད་ཀྱི་ཨིན་ཊྲོ་གི་བི་ཌི་ཡོ་འདི་ནང་ལ་ངེད་ཀྱི་ད་ལྟ་སྐད་འདི་བོའི་སི་འདི་ངས་བླུགས་ཡིན་ར་བ། རྣམ་པ་ཚོ་ཚང་མ་གཟིགས་རོགས་གནང་ར་བ། འདི་ངེད་ཀྱི་ཡུ་ཊུབ་ཆེ་ནལ་ནེག་སི་ཝི་ལོག་སླེབས་དུས་ད་ཚང་མ་འདི་སླེབས་ཀྱི་རེད། ཨ་ནི་ང་སྐད་ལ་ལྟོས་ཆོག་པ་ཞུ་ར། Family from Switzerland. Hope you guys enjoy it. Wow, རྒན་ལགས། Thank you so, so much. ད་འདི་འདི་རོ། ད་ན་ད་འདི་རྗེས་མ་བྱ་གི་རོ། ག་ག་ཕེ་མི་ལི་གཅིག་གཉིས་ནི་བྱ་གི་རོ། Okay. དེ་ཡང་ད་འདི་ཀཊ་བྱེད་ཀྱི་རོ། ག་ག་ཕེ་མི་ལི་གཅིག་གཉིས། ཕེ་མི་ལི་ལབ་ན་བདག་ཞིག་འདུག་འདི་སྙིང་རྗེ་པོ། Okay. ལགས་སེ་ལགས་སེ། Yeah, no problem. It's my pleasure. བསྟན་ནོར་ལགས། གཞན་པ་དེ་འདྲས་ང་ལ་ཡ་ད་ང་ག་ལེ་ག་ལེ་མར་ལབ་ཀྱི་ཡོད། ག་ལེ་ན་སྔོན་མ་ནས་ང་སེམས་པ་ནང་མང་པོ་ཉར་བསྡད་རེད་བ། འདི་ང་ན་རོ། ང་ན་ཡ་ལྟེ་བ་དེ་སྡུག་ཅག་ན་ཡ་དེ་ད་མང་པོ་ཅིག་བུ་མོའི་ག་ཅིག་ལབ་ཀྱི་འདུག་བུ་མོ་མ་རེད་སྙིང་རྗེ། བུ་མོ་ལ་ང་ཁྱེད་ག་གུ་ཞིག་ལབ་ཡ་མེད། འདི་ང་དང་མོའི་ག་ཅིག་པར། གཞན་པ་དེ་གའི་ཚང་མ་དཀྲུག་ཤིང་རྒྱག་ངེས་རེད། ང་འདི་ཤུ་ཤུ་གས་ཡ་ཞིག་རེད་རེད་རེད། ང་གཉིས་བར་ག་རེ་བྱུང་བ་འདི་ང་གཉིས་ཡག་ཤོས་ཤེས་ཀྱི་ཡོད་རེད་ད། གཞན་ཁྱོད་རང་ཚོ་གི་འདི་ལབ་དགོས་མ་རེད། རྒན་ལགས་ཨེ་འདྲ་ཨེ་འདྲ་རེད། མོ་ཨེ་འདྲ་ཨེ་འདྲ་རེད་ལབ་ངེས་སོ་མི་འདུག་དུས་ཚོད་འཕྲོ་བརླག་རེད། So don't say it. Better don't do it. You know? ང་ཚོ་ཕན་ཐོགས་ཀྱི་འདུག་ན་རེད་བ། ཨ་ནི་སྨན་རྩིས་ཁང་གི་སྨན་རེད། ཕན་མ་ཐོགས་ན་ནི་མི་འདི་གསང་སྤྱོད་ནང་གི་དྲི་མ་རེད། རེད་རེད་རྒན་ལགས། འདི་ལ་སོང་པ་ལ་ཁྱེད་རང་ཚོ་གཟབ་གཟབ་བྱེད། ཨ་ནི་གང་ཅི་མང་ཅི་མ་ལབ། གང་ཅི་ལབ་ན་ད་ལྟ་མོ་ཡི་བསྡད་ཡོད་རེད། ང་ཡི་བསྡད་ཡོད་རེད། མོ་ལ་ཕེ་མི་ལི་ཡོད་རེད། ང་ལ་ཕེ་མི་ལི་ཡོད་རེད། སོ་འདི་ལ་སོང་པ་ལ་ཁྱེད་རང་ཚོ་གི་ལབ་རྒྱུ་འདི་ང་ལ་ཡག་ག་ཕྱིན་ལབ་རྒྱུ་ཡིན་ནའི་འདྲ། ག་རེ་ཕྱིན་ལབ་རྒྱུ་ཡིན་འདི་གནོད་གོ་རེད་ད་ལོ། རྒན་ལགས་ད་ཡག་དྲག་ཡོད་རེད། མོ་སྡུག་ཅག་དཔེ་རེད། ཡང་བུ་མོ་གཞན་པ་དེ་མོ་ད་ཡག་དྲག་ཡོད་རེད། རྒན་ལགས་སྡུག་ཅག་དཔེ་རེད། ད་གཅིག་པ་གཅིག་རྐྱང་ལྗིད་ཁོག་གཉིས་ད་ང་གཉིས་རྐྱང་རེད་ལོ། So better you don't say it ལོ། དེ་གོ་ད་རྒན་ལགས་མང་པོ་ལབ་ངེས་ལི་རེད་རྒན་ལགས། སོ་སོ་གཙང་མ་ང་དེ་ནི་ཁྱད་པར་མི་འདུག་ཡ། ག་ལབ་རེད། དཀའ་ངལ་ག་རེ་བྱུང་བ་དེ་ང་གཉིས་ལ་བྱུང་བ་རེད། ང་གཉིས་ཀྱིས་ཐག་ཆོད་རེད། ང་གཉིས་ཀྱིས་བསམ་བློ་བཏང་། So better that you know ཅིག་ཁ་བཏགས་མང་པོ་འདྲ་བོ་ཅིག་གོན་ཡ་མ་ཅིག་རྫིག་པོ་འདྲ་བོ་ཆང་ས་འདྲ་བོ་དང་འདི་བྱེད་མ་ཐུབ་ཡ་ད་གལ་ཏེ་དགོས་རྒྱུ་མཚན་གལ་ཆགས་ཀྱི་མི་འདུག་ང་དེ་འདྲས་ཤུགས་ཤུགས་དེ་འདྲས་ང་བྱེད་ངེས་མེད། ག་ལབ་རེད། ཨ་ནི་ཅིག་ག་ལབ་རེད། Anyways ད་ང་གཉིས་བར་གང་བྱུང་བ་དེ་སྐུ་ཅིག་ཆེབ་ཊར་ཀློ་སི་བྱེད་རོགས་གྱིས། རེད་རེད་རེད། ཁྱེད་རང་ཚོ་གི་སྔོན་མ་ཁྱེད་རང་ཚོ་ནོར་གོ་རེད་ད་ལོ། ང་མི་འདྲས་དཀའ་ངལ་མང་པོ་དཔེ་ཡོད་རེད། དཀའ་ངལ་དཔེ་མང་པོ། དངོས་གནས། རེད་རེད་རྒན་ལགས་རེད། སྤུན་ཀྱག་སྤུ་གུ་11གི་རྒན་ཤོས་ང་རེད། ཟློས་གར་ཚོགས་པ་ནང་ལ་ཡོད། ང་མི་ལི་ནེར་དེ་འདྲ་གང་མེད། ང་གཞུང་གི་གླ་ཆ་ཟ་ནས་བསྡད་མཁན་ཅིག་གཉིས་པ་དེ་ལ་ཡ་ནང་གི་དཀའ་ངལ། སྤུན་ཀྱག་གི་དཀའ་ངལ། ང་རང་དཀའ་ངལ། སྤྱི་ཚོགས་ཀྱི་དཀའ་ངལ། གྲོགས་པོ་གྲོགས་མོའི་དཀའ་ངལ། དཀའ་ངལ་སྒང་ལ་དཀའ་ངལ། ཨ་ནི་ཐོར་སྐྱོག་གི་དཀའ་ངལ། རེད་པ། མང་པོ་ཅིག་སྡོམ་བརྒྱབ་ནས་ངའི་གཞས་དེ་ཆགས་རེད་མ་གཏོགས་ཅིག་གི་སྙིང་རྗེ་བུ་མོ་ཅིག་གི་དང་ངའི་བར་མི་ཚེ་དོན་དག་ལ་ཡ་ང་དེ་འདྲའི་ཆགས་ཡོད་ན་ང་རང་ང་རང་གད་མོ་ཤོར་གི་རེད། སོ་འདི་གང་མ་རེད་ལོ། ཁྱེད་རང་ཚོ་སྐྱིད་པོ་ཞིག་བསམ་བློ་གང་ཅི་མང་ཅི་མ་བཏང་། ངེད་ཀྱིས་ཡག་པོ་བྱེད་དགོས། ཡག་པོ་བྱེད་ཀྱི་བྱེད་རྒྱུ་འདི་ལས་ཁྱེད་རང་ཚོ་ང་ལ་ཡ་རྒྱབ་སྐྱོར་བྱེད་ཤོག་འདི་ལ་བབ་ངས་གོམ་པ་རྒྱག་ཨོ་ཁེ། ལ་ལ། ད་རྒན་ལགས། Now that's enough. Yeah, ད་last my live song. ཨ་ལ་ཁྱེད་རང་གཞན་པ་གིས་ང་སར་པ་རའི་སི་སྤྲད་འདི་ཡོད་མ་རེད་བ། Because ངེད་ཀྱི་གཅིག་ལ་རི་ཀུ་ཨེ་སི་ཊི་བྱས་ར། ཨ་ནི་མོ་རང་དེ་སོ་ན་གི་འདུག་འདི་ཚང་མ་སྐྲངས་ཡོད་ལ་སིན་བསྐུར་ཐུབ་ས་མ་རེད། དགོངས་དག་ཞུ་རོགས་བྱེད་ལ། པ་སི་ལམ་ལ། དེ་མ་རེད། ང་ཡི་སྐྲངས་ཡོད། དེ་སྐྲངས་ཡོད་དེ་མ་རེད། ག་མཚམས་མཚམས་སྐྲངས་ཡོད་བསྐུར་ན་སྙིང་རྗེ་ཐོང་། ཡང་ང་ཚོ་བུ་མོ་ར། གཞས་གཉིས་ཡིན། ང་འདམ་བྱ་གི་ལོ། ལགས་སེ། གཞས་དང་པོ་འདི་ད་འདི་ངེད་ཀྱི་ད་གིན་ཁྱེད་རང་ཚོར་ལབ་པ་ནང་བཞིན་རེད། ད་འཇམ་དབྱངས་ཀྱི། ལགས་སེ། འཇམ་དབྱངས་ཀྱི་གཞས་ཡག་ཤོས་གཅིག་ང་ག་རེ་བརྩི་གི་ཡོད་ཟེར་ན། ད་འདི་རི་མིག་སི་བྱས་ཡོད་རེད་ང་ཚོ། རི་མིག་སི་བྱས་ནས་ད་འདི་གཞས་འདི་མིང་ལ་ཡ་ཁམ་སྡོང་ཟེར་ལབ་ཀྱི་རེད། ཁམ་སྡོང་། You know the ཁམ་སྡོང་ཟེར་ན་ག་ལབ་ཀྱི་རེད། ཁམ་བུའི་སྡོང་པོ། ཁམ་བུའི་སྡོང་པོ། You know ཁམ་བུའི་སྡོང་པོ་ནང་ལ་ཡ་ང་ཚོ་ཚང་མ་འཛོམས་ཡ་དགའ་བོ་ར། ཨ་ནི་གཅིག་འདི་བ་ལ་བསྡད། ཨ་ནི་བསམ་བློ་མི་འདི་འདི་ཨེག་སི་ཊ་ར་འདི་ཨེག་སི་ཊ་ར་འདི་འདྲའི་ཁོར་འདི་འདྲའི་བྱེད་ཀྱི་རེད་བ། ཨ་ནི་སྐྱིད་པོ་རེ་ཞིག་ཡོད་རེད་བ། ད་གཞས་འདི་འདི་རེད་ཤག་ཁོ་རང་ཉི་མ་དགའ་བོ་ཞིག་ཡོད་རེད། འདི་དངོས་གནས་ད་ལོ་སྐད་ཆ་ང་འདི་ཚང་མ་ཆ་ཚང་ད་ང་ལབ་ཀྱི་མེད། ཨ་ནི་དགའ་བོ་འདི་ཡོད་དུས་ཙམ་པ་ལ་ཨ་ནི་དགའ་བོ་འདི་མིང་ལ་ཡ་གཡང་འཛོམས་རེད། ལགས་སེ། ཨ་ནི་འདི་ག་ལ་གཡང་འཛོམས་ག་ལ་ད་བཏང་བས་ཟེར་ལ་ད་ཁོ་རང་ག་ལ་ད་རྒན་མོ་ཤོན་དེ་དེ་ཡོད་རེད། ད་ཡང་རྒན་ལགས། རྒན་ལགས་ཀྱང་གཞས་བཏང་གི་བཏང་གི་ང་བཀག་ན་འགྲིག་གི་མ་རེད་བ། སྐར་མ་3་མ་གཏོགས་མི་འདུག་རེད་བ། དེ་རིང་ངེད་ཀྱི་ཊོག་ཤོ་དེ་ལོང་གེ་སི་ཊོག་ཤོ་རེད་འདུག་ད་དེ་རིང་། ཆུ་ཚོད་ སྐར་མ་3་མ་ཞིག་མི་འདུག་སྐར་མ་4་མ་འདུག་ཡིན་ན་རྒན་ལགས་ཡང་བསྐྱར་ཕེབས་རོགས། ཨ་ནི་གཞས་གཉིས་བཏང་ང་ཚོ་མཚམས་བཞག་གོ། གཞན་པ་ཡང་དཀྱིལ་མ་ལ་ལྟེ་བ་བྱེད་ཀྱི་རེད་རེད་བ། ད་རང་སྐད་ཆ་དེ་བཤད་རོགས། ང་ལ་སྐར་མ་ད་མི་དཔེ་ཡག་པོ་འདུག་ད་འདི་གི་ལབ་དགོས། ཁྱོད་རང་ཚོ་ཚང་མ་རང་ཅག་ཤོད་ཨ། གཞས་དེ་ ཡ་ཨ་ནི་དུས་ཚོད་མི་འདུག་མི་ཡོད་ན་ག་དུས་ཚོད་མི་འདུག་མ་རེད་མ་རེད་མ་རེད། ཁོ་ཚོ་སྒོ་ནས་ཤོད་ལབ། ཡ་ཚང་མ་ལོ། པི་ལི་སི་སྐྱབས་ངས་དེ་རིང་ངས་ལབ་གི་འདུག་ངས་ཚེ་བློ་གྲོས་ལབ་གི་འདུག་སྐུ་མཁྱེན། I don't want to miss but ང་འདི་སྒྲུང་ཁ་ཅིག་ཆམ་ཚ་ཁྱུ་ག་ག I mean like you guys are giving me a good opportunity. ག་ང་རེ་ཌི་ཡོ་སི་ཊེ་ཤན་གཞན་པ་དེ་འདྲ་གི་རེ་ཌི་ཡོ་སི་ཊེ་ཤན་ང་ཡ་བྱིན་གི་མ་རེད། ང་ལ་ཧུག་དེ་གས་ཡོད་མ་རེད་བ། ཡ་བྱིན་གི་མ་རེད། ཨ་ནི་ངེད་ཀྱི་ལན་རེ་ཌི་ཡོ་འདི་ཚོ་ང་མིང་འབོད་གི་མེད། ཨོ་སུ་ཡིན་ནའི་ཡིན་རེད་བ། ང་ཚོ་ཡང་རྒྱབ་རྟགས་དགོས་འདུག་བ། འདི་རྒྱབ་རྟགས་མེད་ན་ཡང་སླེབས་ཀྱི་མི་འདུག་བ། སླེབས་ཀྱི་མ་རེད། Yes. So I don't care. རེད་རེད། So give me 3 minutes. I'll be back. Okay, okay. རྣམ་པ་ཚོ་ཚང་མ་ལོ་བསྐྱར་དུ་ཕེབས་རོགས་གནང་ར། ད་ལྟ་སྐར་མ་2་ཙམ་ཞིག་འདུག་པི་ལི་སི་ཚང་མ་ལོ་ཕེབས་རོགས་གནང་། རྒན་ལགས་ཀྱིས་ད་དུང་མང་པོ་ཅིག་རྒན་ལགས་ཀྱིས་འདི་ཐུ་རུ་ནས་མང་པོ་ཅིག་བཤད་ཡོད་གསུངས་སོང་། བཤད་ཚར་སོང་། ད་རུང་བཤད་ཡོད་རེད་བསམ་གྱི་འདུག་ར། རྒན་ལགས་ཁོ་རང་གིས་ཞུ་བ་ནང་བཞིན་རེད། གཞན་པ་བརྒྱུད་ནས་རྒན་ལགས་དམིགས་བསལ་ཨེ་འདྲ་ཡུན་རིང་པོ་ཞུ་ཡས་རང་མི་འདུག་གསུང་གི་འདུག་ར། སོ་དེ་རིང་ང་ཚོས་འདི་ནང་ལ་རྒན་ལགས་ཁོ་རང་གི་ད་ཨིན་སི་ཊ་གྷི་རམ་དང་ཕེ་སི་བུག་བརྒྱུད་ནས་རྒན་ལགས་ཁོ་རང་གི་མང་པོ་ཅིག་བཤད་ཀྱི་གོ་སྐབས་རག་གི་འདུག་གསུང་གི་འདུག་དེ་རིང་འདི་ནང་ལ་ད་རུང་རྒན་ལགས་ལ་ཁ་ཤས་ཤིག་ད་དངོས་ཡོད་གནས་ཚུལ་མང་པོ་ཅིག་རྒན་ལགས་ལ་བཤད་ཡོད་རེད་བསམ་གི་འདུག་ད་རུང་འབད་རོགས་རྒན་ལགས་ཀྱིས། དེ་རིང་ངེད་ཀྱི་ཊོག་ཤོ་འདི་དངོས་གནས་སྐུ་མགྲོན་གཉིས་པ་དེ་ཏོག་ཙམ་ཡུན་རིང་པོ་འདྲ་ཅིག་ཆགས་སོང་རོ། གཅིག་ག་ལ་ངེད་ཀྱི་ཕོན་དེ་ལས་ཀ་ཞེ་དྲག་མ་བྱེད། རྒན་ལགས་ཀ་ནེག་ཤན་དེ་ཡང་མ་བྱེད། ཨེ་འདྲ་བྱས་ནས་ཏོག་ཙམ་འདི་ཆགས་སོང་། རྣམ་པ་ཚོ་ཚང་མ་ལོ་བསྐྱར་དུ་ཕེབས་རོགས་གནང་། སྐུ་མཁྱེན་སྐུ་མཁྱེན་རི་ཀུ་ཨེ་སི་ཡིན་རོ། ཨ་ནི་ང་ཚོ་ཞེ་དྲག་འདི་འགྲོ་གི་མ་རེད། སྐར་མ་10་འདྲ་བོ་15་འདྲ་བོ་འགོར་ན་འདི་ལ་ད་འགོར་མ། རྒན་ལགས་གཞས་གཉིས་བཏང་ཡ་ཡོད་གསུངས་སོང་རོ། ཨ་ནི་ང་ཡི་མི་ཚེ་འདི་རྒན་ལགས་ཀྱི་གཞས་མཐའ་མ་ལ་བཏང་གི་ཡིན་གསུངས་སོང་། ག་ཅི་ལབ་ན། འདི་གཞས་འདི་བཏང་དུས་སྐབས་སུ་རྒན་ལགས་ཏོག་ཙམ་ཨི་མོ་ཤི་ནལ་ག་ལ་འགྲོ་བཞག་གི་འདུག་གསུངས་སོང་། ཨ་ནི་མུ་མཐུད་ནས་ཡང་སྐད་ཆ་བཤད་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་གསུངས་སོང་། ང་ཚོ་འདི་ཟུར་ལ་སྐད་ཆ་བཤད་ཚར་རེད་རོ། སོ་དེ་བཞིན་ནས་འདི་གཞས་འདི་ག་དུས་ན་རྒན་ལགས་ཀྱིས་ག་བ་ལ་འགྲོ་ན་ཡང་འདི་མཐའ་མ་བཏང་རྒྱུ་ཡོད་གསུངས་སོང་རོ། སོ་དེ་བཞིན་ཚང་མ་ལོ་ཕེབས་རོགས་གནང་རོ། ཨ་ནི་ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་ལ་ཨ་ནི་པི་ལི་སི་སབ་སི་ཀ་རའིབ་བྱེད་རོགས་གནང་། གང་མང་མང་བྱེད་རོགས་གནང་། རྒན་ལགས་ཀྱི་ད་ལྟ་སབ་སི་ཀ་རའིབ་པར་ཞེ་དྲག་མི་འདུག་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་དགོས་རེད། རྒན་ལགས་ལ་རྒན་ལགས་ཡ་ཡོད་ཁོ་རང་སྐད་དེ་ཡ་ཡོད་ཁོ་དེ་འདྲ་འདྲ་ཤག་པི་ལི་སི་པི་ལི་སི་ཚང་མ་ལོ། དགའ་དགའ་ཕེ་མི་ལི་གི་རི་ཀུ་ཨེ་སི་ཡིན། སབ་སི་ཀ་རའིབ་བྱེད་རོགས་གནང་། ང་ཚོའི་གི་ཊེ་ལེན་ཊི་དངོས་གནས་འདི་འདྲ་ང་ཚོའི་གི་ལེ་ཇེན་ཌི་དངོས་གནས་འདི་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། དེ་ག་ཆོ་མེད་རྒྱུ་དེ་འདྲ་ལ་རྒྱབ་སྐྱོར་བྱེད་དུས་ན་ཆོ་ཡོད་མ་རེད་ར། སོ་ཡ། ཕེབས་རོགས་གནང་། ད་ཤེས་ཤེས་ཚང་མ་ཨ་ནི་བའི། བསྐྱར་དུ་ཕེབས་རོགས་གནང་། བསྐྱར་དུ།